This is Radio Free Asia. The following program is in Tibetan. ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་ཡིན། ཨ་མི་རི་ཀའི་རྒྱལ་ས་ཝ་ཤིང་ཏོན་ནས་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་ནས། དེ་རིང་བོད་རྒྱལ་ལོ་2145 རབ་གནས་ས་ཁྱི་ལོའི་བོད་ཟླ་3པའི་ཚེས་28དང་ཕྱི་ལོ་2018ལོའི་ཟླ་བ་5པའི་ཚེས་13རེས་གཟའ་ཉི་མ་ཉིན་གྱི་ལས་རིམ་དེ་སྙན་སྒྲོན་ཞུ་གི་ཡིན། ཐེངས་འདིའི་ལས་རིམ་ཁག་གི་ཐོག་མར། དེང་སྐབས་བོད་ཀྱི་ཁམས་ལི་ཐང་ས་ཁུལ་དུ་རྒྱ་གར་ནས་ཕེབས་པའི་བླ་མ་དང་དགེ་བཤེས་རྣམ་པར་རྒྱ་ནག་གུང་ཁྲན་ཏང་གཞུང་གིས་ནང་ཆོས་ཙམ་མ་ཟད། ཤེས་ཡོན་སློབ་གསོ་སྤེལ་རྒྱུར་ཡང་དམ་དྲག་བྱེད་ཀྱི་ཡོད་པའི་ཐེངས་འདིའི་གལ་ཆེའི་གསར་འགྱུར་ཁག་ཅིག་དང་། འཇར་མན་བོད་དོན་རྒྱབ་སྐྱོར་ཚོགས་པའི་མཛད་སྒོ་ཞིག་གོ་སྒྲིག་ཐོག་སྲིད་སྐྱོང་བློ་བཟང་སེང་གེ་མཆོག་གིས། འཇར་མ་ནིའི་གཞུང་དང་མི་མང་ནས་བོད་དོན་ཐོག་ལོ་མང་རིང་རྒྱབ་སྐྱོར་གནང་བར་ཐུགས་རྗེ་ཆེ་ཞུའི་མཛད་སྒོ་ཞིག་གནང་ཡོད་པའི་སྐོར། ང་ཚོའི་འཇར་མ་ནིའི་གསར་འགོད་པས་བཏང་གནང་བའི་གནས་ཚུལ་ཞིག་དང་། དེ་ནས་རྒྱ་གར་ལྷོ་ཕྱོགས་མངའ་ཁུལ་གྱི་ཤེས་རིག་མདུན་ལམ་སློབ་སྟོན་ཚན་པའི་འཇམ་དབྱངས་དབང་རྒྱལ་ལགས་ཀྱིས་བོད་རིགས་སློབ་ཕྲུག་ཁག་ཅིག་ལ་མདུན་ལམ་སློབ་གསོ་དང་འབྲེལ་བའི་གསུང་བཤད་གནང་བའི་སྐོར་གནས་ཚུལ་བཏང་འབྱོར་བྱུང་བ་ཞིག་དང་། དེ་ནས་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་གྱིས་རྡ་རམ་ས་ལའི་གསར་འགོད་པ་རྣམ་པས་ཕྱོགས་སྒྲིག་ཞུས་པའི་རྡ་རམ་ས་ལའི་ཉིན་དེབ་ཀྱི་ལེ་ཚན་དེ་སྙན་སྒྲོན་ཞུ་རྒྱུ་དང་། མཇུག་ཏུ་བོད་ཀྱི་རོལ་དབྱངས་ཀྱི་ལེ་ཚན་བཅས་གསར་འགྱུར་གྱི་རྗེས་སུ་རིམ་པས་གསན་གནང་གི་རེད། ཐོག་མར་དེ་གསར་འགྱུར་ཁག་ཅིག་ཕྲན་ལྷུན་གྲུབ་ཚེ་རིང་གིས་སྙན་སྒྲོན་ཞུ་གི་ཡིན། དེང་སྐབས་བོད་ཀྱི་ཁམས་ལི་ཐང་ས་ཁུལ་དུ་རྒྱ་གར་ནས་ཕེབས་པའི་བླ་མ་དང་དགེ་བཤེས་རྣམ་པར་རྒྱ་ནག་གུང་ཁྲན་ཏང་གཞུང་གིས་ནང་ཆོས་ཙམ་མ་ཟད། ཤེས་ཡོན་སློབ་གསོ་སྤེལ་རྒྱུར་ཡང་དམ་དྲག་བྱེད་ཀྱི་ཡོད་པའི་སྐོར། ང་ཚོའི་བལ་ཡུལ་གྱི་གསར་འགོད་པ་ཟླ་བ་སྒྲོལ་མ་ལགས་ཀྱིས་བཏང་གནང་བའི་གནས་ཚུལ་ནང་གསུངས་འདུག་དེ་ཡང་བོད་ནས་བོད་མི་ཞིག་གིས་གོང་ཞུས་ཀྱི་གནས་ཚུལ་སྐོར་འདི་ལྟར་འགྲེལ་བརྗོད་གནང་འདུག་ཅིག་ག་རེ་ཟེར་དགོས་རེད། ད་རྒྱ་གར་ནས་མར་ཕེབས་མཁན་གྱི་བླ་མ་དགེ་བཤེས་དེ་ཚོ་གིས་དེ་ནས་དགོན་པའི་ནང་ལོགས་ལ་ཡ་ཅིག་ནང་ཆོས་ཀྱི་ཐོག་ལ་ཡ་ཨ་ནི་འགྲེལ་བརྗོད་བྱེད་ཡ་དང་འགྲེལ་བཤད་རྒྱབ་ཆོག་ཡ་ལ་སོགས་པ་ད་དེ་འདྲས་བྱེད་ཆོག་གི་མེད་ཟེར་ཡ་འདྲ་པོ་དང་། དེ་ནས་ཅིག་ད་རྒྱ་ནག་གཞུང་གི་རྩ་ཁྲིམས་ནང་ལོགས་ལ་ཡ་མི་མང་ལ་ཡ་ཅིག་ཆོས་དད་རང་དབང་ཆ་ཚང་ཅིག་ཡོད་ལབ་ཡོད་རེད། ད་ནི་ཆོས་དད་ཀྱི་རང་དབང་བཙན་འཕྲོག་བྱེད་ཡ་ལ་སོགས་པ། འོ་དེ་ནས་གོང་ས་མཆོག་ལ་དད་པ་བྱེད་མི་ཆོག་པ་དང་། རྒྱ་གར་ནས་མར་ཕེབས་རྒྱུ་གི་བླ་མ་དགེ་བཤེས་ཚོ་ཡིན་ན་ཡང་ཨ་ནི་མང་ཚོགས་ལ་ཆོས་བཤད་ཡ་དང་། དགོན་པའི་ནང་ལོགས་ལ་ཡ་ཨ་ནི་ཅིག་ཆོས་ལྡན་གྱི་ལས་འགུལ་ཨ་ནི་ག་རེ་ཡིན་ན་བརྩམ་ཆོག་གི་མེད་པའི་འོ་དེ་འདྲ་གི་ཅིག་ཡང་གོང་ཞུས་ཀྱི་བོད་ནང་གི་བོད་མི་དེས་ཁམས་ལི་ཐང་ས་ཁུལ་དུ་རྒྱ་གར་ནས་ཕེབས་པའི་བླ་མ་དང་དགེ་བཤེས་རྣམ་པར་རྒྱ་ནག་གི་དབང་འཛིན་པ་ཚོས་ས་གནས་ཀྱི་བོད་མི་རྣམ་པར་ཤེས་ཡོན་སློབ་གསོ་དང་གོ་རྟོགས་སྤེལ་རྒྱུར་ཡང་དམ་དྲག་བྱེད་ཀྱི་ཡོད་པའི་སྐོར་འགྲེལ་བརྗོད་འདི་ལྟར་གནང་འདུག་ཨ་ནི་ཡང་རྒྱ་གར་ནས་ཕེབས་མཁན་བླ་མ་དགེ་བཤེས་དེ་ཚོ་གིས་ཅིག་མང་ཚོགས་ནང་ལོགས་ལ་ཡ་ཨ་ནི་འོ་ཤེས་ཡོན་གྱི་སློབ་གསོ་སྤྲད་ཡ་དང་། དེ་ག་ནང་བཞིན་གྱི་གཞི་རིམ་གྱི་སློབ་གྲྭ་ཁག་དང་མང་ཚོགས་ནང་ལོགས་ལ་ཡ་ཨ་ནི་ཤེས་ཡོན་གོ་རྟོགས་སྤེལ་ཡ་ལ་སོགས་པ། འོ་སློབ་ཁྲིད་བྱེད་ཡ་ལ་སོགས་པ་དེ་འདྲ་གི་རྩ་ནས་བྱེད་ཆོག་མེད་ཟེར་ཡ་འདྲ་པོ། ད་ཅིག་མི་མང་གི་ཨ་ནི་ཤེས་ཡོན་གྱི་མདུན་ལམ་ཐོག་ལ་བཙན་བཀའ་བཏང་ཡ་ལ་སོགས་པ། བཙན་འཕྲོག་བྱེད་ཡ་ལ་སོགས་པ། འོ་འདི་འདྲའི་གནས་སྟངས་ཅིག་དེ་བཞིན་འདི་གར་གནས་ཚུལ་བཏང་འབྱོར་ནང་བོད་ནང་གི་བོད་མི་དེས་ཁམས་ལི་ཐང་ས་ཁུལ་དུ་རྒྱ་ནག་གུང་ཁྲན་ཏང་གིས་བོད་མི་སྒེར་དང་ཚོགས་པ་ཁག་གིས་དབང་བའི་ས་ཆ་མང་པོ་ཞིག་ཁོར་ཡུག་སྲུང་སྐྱོབ་ལ་ཁ་གཡར་བྱས་ནས་བཙན་འཕྲོག་བྱས་པ་དང་། ལི་ཐང་ནང་གི་ལོ་རེའི་རྟ་རྒྱུག་འགྲན་བསྡུར་དེ་ཡང་ལོ་ངོ་མང་པོའི་རིང་བཀག་སྡོམ་བྱས་ཡོད་པའི་གནས་ཚུལ་ཐོན་འདུག་ཡང་བྱང་ཀོ་རི་ཡས་རྒྱལ་ཁབ་ཀྱི་རྡུལ་ཕྲན་གོ་མཚོན་ཚོད་ལྟ་བྱེད་ཡུལ་དེ་ཕྱི་ཟླ་5པའི་ནང་བཤིག་བྲལ་གཏོང་རྒྱུ་ཡིན་པ་མ་ཟད། དེར་ཕྱི་རྒྱལ་གྱི་གསར་འགོད་པ་རྣམས་ཡང་གདན་འདྲེན་ཞུ་རྒྱུ་ཡིན་སྐོར་བརྗོད་ཡོད་འདུག་ དེ་ཡང་བྱང་ཀོ་རི་ཡའི་རྡུལ་ཕྲན་གོ་མཚོན་ཚོད་ལྟ་བྱ་ཡུལ་པུན་གྷི་རི་ཞེས་པ་དེ་བཤིག་བྲལ་གཏོང་རྒྱུའི་ཚད་ཆ་དེ་གནམ་གཤིས་ལ་རག་ལས་པར་སོང་གཏན་འཁེལ་མེད་ཀྱང་། བཤིག་བྲལ་དེ་རི་འོག་ཕུག་ལམ་ཁག་ལ་འབར་གས་བེད་སྤྱོད་བྱས་ནས་གཏོར་རྒྱུའི་འཆར་གཞི་ཡོད་པ་མ་ཟད། ས་གནས་སུ་ཡོད་པའི་རྟོག་ཞིབ་དང་ཞིབ་འཇུག་ལས་ཁང་ཁག་དང་སྲུང་སྐྱོབ་ལས་ཁང་བཅས་པ་མེད་པ་བཟོ་རྒྱུའི་འཆར་གཞི་ཡོད་འདུག་གོང་ཞུས་བྱང་ཀོ་རི་ཡའི་རྡུལ་ཕྲན་གོ་མཚོན་ཚོད་ལྟ་བྱེད་ཡུལ་དེ་བཤིག་བྲལ་དུ་གཏོང་རྒྱུའི་ལས་དོན་དེ་སྤེལ་སྐབས། ལྷོ་ཀོ་རི་ཡ་དང་རྒྱ་ནག་ཨ་མི་རི་ཀ། དབྱིན་ཡུལ་དང་ར་ཤི་ཡ་བཅས་པའི་རྒྱལ་ཁབ་ཁག་གི་གསར་འགོད་པ་རྣམས་དཔང་རྟགས་ཆེད་གདན་ཞུ་གནང་རྒྱུ་ཡིན་འདུག་བྱང་ཀོ་རི་ཡའི་པུན་གྷི་རི་ཞེས་པའི་རྡུལ་ཕྲན་གོ་མཚོན་ཚོད་ལྟ་བྱ་ཡུལ་དེར་ཕྱི་ལོ་2006་ལོ་ནས་རྡུལ་ཕྲན་གོ་མཚོན་ཚོད་ལྟ་ཐེངས་དྲུག་བྱས་ཡོད་ནའང་། ཕྱི་ལོ་2017་ཕྱི་ཟླ་9་པའི་ནང་དེར་ས་ཡོམ་གྱི་རྐྱེན་གྱིས་བྲག་ཕུག་གི་ཆ་ཤས་ཤིག་གས་གཏོར་དུ་ཕྱིན་ཡོད་འདུག་ཁ་ཉིན་བྱང་ཀོ་རི་ཡའི་ནང་ཉིན་གཉིས་རིང་ལས་དོན་ཆེད་ཕེབས་པའི་འཛམ་གླིང་མཉམ་འབྲེལ་རྒྱལ་ཚོགས་ཀྱི་བཟའ་འབྲུ་ལས་ཁང་གི་གཙོ་འཛིན་སྐུ་ཞབས་David Beasley ཡིས་རེས་གཟའ་སྤེན་པ་ཉིན་བྱང་ཀོ་རི་ཡའི་འགོ་ཁྲིད་རྣམས་ཀྱིས་རྒྱལ་ཁབ་ཀྱི་གནས་སྟངས་ཐོག་བཟང་ཕྱོགས་ཀྱི་འགྱུར་བ་ཞིག་ཡོང་བའི་རེ་བ་བྱེད་ཀྱི་ཡོད་སྐོར་བརྗོད་ཡོད་འདུག་ཉེ་སྔོན་ཨ་མི་རི་ཀའི་སྲིད་འཛིན་Donald Trump མཆོག་གིས་བྱང་ཀོ་རི་ཡའི་འགོ་ཁྲིད་ཀིམ་ཇུང་ཨུན་དང་མཇལ་མོལ་དེ་ཕྱི་ཟླ་6་པའི་ཚེས་12་ཉིན་སིང་ག་པུར་དུ་གནང་རྒྱུའི་གསལ་བསྒྲགས་གནང་ཡོད་པའི་གནས་ཚུལ་ཐོན་འདུག་ཡང་རེས་གཟའ་པ་སངས་ཉིན་མཱ་མཱ་གི་གྲོང་ཁྱེར་ཆེ་ཤོས་ཡང་གོན་ནང་ཡུལ་དེའི་བྱང་ངོས་ཀ་ཆིན་མངའ་སྡེའི་ནང་རང་བཙན་འཐབ་རྩོད་བྱེད་མཁན་གྱི་གནས་ཚུལ་ཐོག་གོད་ཆག་ཕོག་མཁན་རྣམས་ལ་རྒྱབ་སྐྱོར་གྱི་ཞི་བའི་ངོ་རྒོལ་གྱི་ལས་འགུལ་ཞིག་སྤེལ་སྐབས། དྲག་ཆས་སྐོར་སྲུང་བས་ཁོང་ཚོར་ཉེས་རྡུང་བཏང་ཡོད་འདུག་ཁ་ཉིན་མཱ་མཱ་གི་གྲོང་ཁྱེར་ཡང་གོན་ནང་མི་གྲངས་300་ལྷག་གིས་ཡུལ་གྱི་བྱང་ངོས་ཀ་ཆིན་རང་བཙན་འཐབ་རྩོད་དམག་མིར་གཞུང་ཕྱོགས་ནས་རྒོལ་རྡུང་བཏང་བར། ཞི་བའི་མི་མང་མང་པོ་རང་གི་གནས་ཡུལ་ནས་བྲོས་བྱོལ་དུ་འགྲོ་དགོས་བཟོས་པར། དམག་འཐབ་ལ་ངོ་རྒོལ་སྐད་འབོད་དང་ཞི་བདེ་མཚོན་ཆེད་རས་དར་སྔོན་པོ་འཕྱར་ཡོད་འདུག་གོང་ཞུས་ངོ་རྒོལ་གྱི་ལས་འགུལ་དེ་མཚམས་འཇོག་བྱས་ནས་དུས་ཡུན་ཐུང་ངུ་ཞིག་གི་རྗེས། ངོ་རྒོལ་བ་དང་ས་གནས་སུ་འབྱོར་བའི་གསར་འགོད་པ་རྣམ་པ་དང་སྐོར་སྲུང་བའི་བར་ལག་འཛིང་བྱུང་ནས། ངོ་རྒོལ་ནང་ཞུགས་མཁན་མི་གྲངས་10་ཙམ་ཞིག་སྐོར་སྲུང་བས་སྣུམ་འཁོར་ནང་ཆེད་ཁྲིད་བྱས་ཡོད་འདུག་ངོ་རྒོལ་གྱི་ལས་འགུལ་དེའི་འགོ་ཁྲིད་མཁན་ནི་གཞོན་སྐྱེས་མོན་སོང་ཁ་ཡིན་ཞིང་། ཁོང་གིས། ང་ཚོས་ད་ལྟ་ཁ་འཐོར་ནས་ངོ་རྒོལ་གྱི་ལས་འགུལ་དེ་མཚམས་འཇོག་བྱེད་ཀྱི་ཡིན་ཞེས་བརྗོད་སྐབས། སྐོར་སྲུང་བས་ང་ཚོར་ཉེས་རྡུང་བཏང་འགོ་བཙུགས་སོང་། ཁོང་ཚོས་སྐོར་སྲུང་བའི་བླང་དོར་བརྒལ་བ་མ་ཟད། ཁྲིམས་འགལ་ཡང་བྱས་ཡོད་པ་རེད། ང་ཚོའི་ཁོངས་ནས་མི་གྲངས་དགུ་འཛིན་བཟུང་བྱས་སོང་ཞེས་གསར་འགོད་པར་འགྲེལ་བརྗོད་བྱས་ཡོད་འདུག་ཡང་སྐོར་སྲུང་བའི་དཔོན་རིགས་མོ་ཡོ་ཐུ་སོ་ཡིས། ཁོང་ཚོས་ཞི་བའི་ཐོག་ངོ་རྒོལ་བྱེད་རྒྱུའི་ཁྲིམས་གཞིར་བརྩི་མེད་བྱས་ཡོད་པ་རེད། དེ་འདྲ་སོང་ཙང་ང་ཚོས་ཁོང་ཚོ་ཁ་ཤས་འཛིན་བཟུང་བྱས་པ་ཡིན་ཞེས་བརྗོད་ཡོད་འདུག་ཁ་སྔོན་མཱ་མཱ་དྲག་པོས་ཡུལ་གྱི་བྱང་ངོས་ཀ་ཆིན་རང་དབང་རང་བཙན་དམག་མི་ཞེས་པར་རྒོལ་རྡུང་བཏང་སྐབས། མངའ་ཁུལ་དེའི་ཞི་བའི་མི་སེར་6000་ལྷག་རང་གི་ནང་ཁྱིམ་ནས་བྲོས་བྱོལ་དུ་འགྲོ་དགོས་བཟོས་པ་མ་ཟད། ད་དུང་མི་གྲངས་བརྒྱ་ཕྲག་འགའ་ཤས་ཤིག་ཉེན་ཚབས་ཆེ་བའི་ས་གནས་ཁག་ནང་ལྷུང་ཡོད་པའི་གནས་ཚུལ་ཐོན་འདུག་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་ནས་གསར་འགྱུར་ཁག་མུ་མཐུད་ནས་སྙན་སྒྲོན་ཞུ་གི་ཡིན། བོད་མིའི་སྒྲིག་འཛུགས་ཀྱི་སྲིད་སྐྱོང་ཌོག་ཊར་བློ་བཟང་སེང་གེ་མཆོག་དབུ་བཞུགས་ཐོག་བོད་མི་ཚོས་འཇར་མན་གཞུང་མང་གཉིས་ལ་ཐུགས་རྗེ་ལེགས་འབུལ་ཞུས་གནང་འདུག་དེའི་སར་འཇར་མན་གྲོས་ཚོགས་ཀྱི་འཐུས་མི་མི་ཁཱལ་བྷྲན་དང་ཧྥ་རེང་ཧྥར་གྲོང་ཁྱེར་གྱི་སྤྱི་ཁྱབ་གཞོན་པ་སོགས་གནད་ཡོད་མི་སྣ་མང་པོ་ཕེབས་འདུག་ཁ་སང་ཕྱི་ཚེས་11་ཉིན་སྲིད་སྐྱོང་མཆོག་གིས་འཇར་མ་ནི་གྲོང་ཁྱེར་ཧྥ་རེང་ཧྥར་ནང་གི་བོད་ཁང་དང་འཇར་བོད་བོད་རིགས་ཚོགས་པ་གཉིས་མཉམ་རུབ་ཀྱི་ཐོག་ནས་གོ་སྒྲིག་ཞུས་པའི་འཇར་མན་གཞུང་མང་གཉིས་ལ་འདས་པའི་ལོ་ངོ་60འི་རིང་ཁ་ཞེ་གཉིས་མེད་ཀྱིས་བོད་པ་ཚོར་རོགས་རམ་རྒྱབ་སྐྱོར་གནང་བར་ཐུགས་རྗེ་ཆེ་ཞུའི་མཛད་སྒོར་མཉམ་ཞུགས་དང་སྦྲགས་གསུང་བཤད་གནང་ཡོད་པ་རེད། སྲིད་སྐྱོང་བློ་བཟང་སེང་གེ་མཆོག་འཇར་མན་ཡུལ་དུ་ཕྱི་ཚེས་11་ནས་16་བར་ཉིན་གྲངས་ལྔའི་རིང་གཞུང་འབྲེལ་ཕྱོགས་ཕེབས་གནང་བཞིན་པའི་དུས་རིང་འདིར། འཇར་མན་ནང་ཡོད་པའི་བོད་དོན་རྒྱབ་སྐྱོར་ཚོགས་པའི་ལོ་འཁོར་ཚོགས་ཆེན། General Assembly of Tibet Initiative Deutschland ཐོག་སྲིད་སྐྱོང་སྐུ་མགྲོན་དུ་གདན་ཞུས་ལྟར་གསུང་བཤད་གནང་རྒྱུ་ཡིན་པ་མ་ཟད། འཇར་མན་ཧེས་མངའ་སྡེའི་གནད་ཡོད་མི་སྣ་དང་བོད་དོན་ལ་རྒྱབ་སྐྱོར་གནང་མཁན་ཚོ་མཇལ་འཕྲད་ཞུས་གནང་རྒྱུ་ཡིན་པ་རེད། དེ་ནས་འཇར་མན་གྱི་རྒྱལ་ས་འབར་ལིན་དུ་ཕེབས་སྐབས་ས་གནས་སུ་གཞུང་འབྲེལ་ལས་དོན་སྤེལ་གནང་རྒྱུ་མ་ཟད། གྲོས་ཚོགས་འཐུས་མི་ཁག་ཅིག་དང་མཇལ་འཕྲད་གནང་རྒྱུ་ཡིན་པ་དང་། དེ་རྗེས་ཕྱི་ཚེས་15་ཉིན་འཇར་མ་ནིའི་རྒྱལ་ས་འབར་ལིན་དུ་ཡུལ་དེའི་གསར་འགོད་པ་ཁག་ཅིག་གི་བཅར་འདྲིར་དང་ལེན་གནང་རྒྱུ་ཡིན་པ་དང་། ཕྱི་ཚེས་16་ཉིན་རྒྱ་གར་དུ་ཕྱིར་ཕེབས་གནང་གི་འདུག་ སྲིད་སྐྱོང་མཆོག་ལོ་དྲུག་གོང་2012ལོར་འཇར་མན་དུ་ཕེབས་ཡོད་པ་དང་། སྐབས་དེར་Schwarz-Schilling Foundation གིས་གོ་སྒྲིག་གནང་བའི་ལྷན་ཚོགས་ནང་མཉམ་ཞུགས་གནང་ཡོད་པ་རེད། རྒྱ་གར་རྒྱལ་ས་ལྡི་ལིའི་ནང་གི་རྒྱལ་སྤྱིའི་བསྟི་གནས་ཁང་དུ་བོད་ཀྱི་གཞོན་ནུ་ལྷན་ཚོགས་ཀྱི་གོ་སྒྲིག་འོག་ཨེ་ཤ་ཡའི་ནང་རང་དབང་དང་དམངས་གཙོ་ཞི་བདེ་གོང་འཕེལ་གཏོང་ཐབས་ཀྱི་རྒྱལ་སྤྱིའི་གྲོས་གླེང་ཐེངས་དང་པོ་དེ་ཁ་སང་ཕྱི་ཚེས་11དང་ད་རིང་12བཅས་ཉིན་གྲངས་གཉིས་རིང་གནང་འདུག་ཨེ་ཤ་ཡའི་རྒྱལ་ཁབ་12ཐའེ་ཝན་དང་སོག་པོ། ཧོང་ཀོང་། ཝེ་ཏི་ནམ། མེན་མར། ཐའི་ལེནྜ། ཀོ་རི་ཡ། ཧྥི་ལི་པིན་སི། ཉི་ཧོང་། རྒྱ་གར། བལ་ཡུལ། བོད་བཅས་ཀྱི་སྤྱི་དམངས་ཚོགས་སྡེ་དང་དམངས་གཙོ་དོན་གཉེར་བ། གཞུང་འབྲེལ་མ་ཡིན་པའི་ཚོགས་པ་དང་གཞོན་ནུའི་ཚོགས་སྡེ་ཁག་གི་སྐུ་ཚབ་མི་སྣ་30ལྷག་མཉམ་འཛོམས་གནང་བའི་ཐོག་ནས། ཨེ་ཤ་ཡའི་རྒྱལ་ཁབ་ཁག་གི་ནང་རང་དབང་དང་དམངས་གཙོ་ཞི་བདེ་གོང་འཕེལ་ཡོང་བའི་ཐབས་ལམ་གྱི་ཆེད་དུ་ཚོགས་སྡེ་ཁག་གི་དཀའ་ངལ་དང་སོ་སོའི་བསམ་ཚུལ་དང་ཉམས་མྱོང་སྐོར་གཏམ་བཤད་དང་གྲོས་གླེང་གནང་ཡོད་པ་རེད། ཉིན་དང་པོའི་གྲོས་གླེང་དབུ་འབྱེད་མཛད་སྒོའི་སྐུ་མགྲོན་གཙོ་བོར་རྒྱ་གར་གྱི་ཕྱི་འབྲེལ་མི་སྣ་དང་གཞུང་ཚབ་ཟུར་པ་སྐུ་ཞབས་ཨ་ཤོག་གིས་གཏམ་བཤད་གནང་སྐབས། རྒྱལ་ཁབ་སུ་འདྲ་ཞིག་ཡིན་རུང་དམངས་གཙོ་དང་རང་དབང་ཞི་བདེ་གཉིས་གལ་ཆེན་པོ་ཡིན་ཞིང་། བོད་ལ་མཚོན་ན་འདས་པའི་ལོ་ངོ་60འི་རིང་འགྲོ་བ་མིའི་ཐོབ་ཐང་ཐོག་བཀག་སྡོམ་ཆེན་པོ་བྱས་ཡོད་པའི་སྐོར་གསུངས་བཞག་བོད་ཀྱི་གཞོན་ནུ་ལྷན་ཚོགས་ཀྱི་ཚོགས་གཙོ་བསྟན་འཛིན་འཇིགས་མེད་ལགས་ཀྱིས་འདི་ག་རླུང་འཕྲིན་ཁང་ལ་གསུངས་ན། ཉིན་གཉིས་ཀྱི་རྒྱལ་སྤྱིའི་གྲོས་གླེང་ལྷན་ཚོགས་ཀྱི་བརྗོད་གཞི་དེ་བཞིན་བོད་དོན་དང་འབྲེལ་བ་ཆགས་ཀྱི་ཡོད་སྟབས། ཉིན་གྲངས་གཉིས་རིང་ཚོགས་ཞུགས་རྒྱལ་ཁབ་ཀྱི་སྐུ་ཚབ་རྣམ་པའི་དབར་གྲོས་གླེང་ལྷུག་པོ་གནང་སྟེ། མ་འོངས་ཕན་ཚུན་མཉམ་རུབ་ཀྱི་ཐོག་ནས་ལས་དོན་ག་རེ་གནང་ཐུབ་རྒྱུ་ཡིན་མིན་སྐོར་གྲོས་བསྡུར་གྱིས་གྲོས་ཆོད་འཇོག་གནང་རྒྱུ་དང་། འབྱུང་འགྱུར་ཚོགས་སྡེ་ཕན་ཚུན་དབར་འབྲེལ་བ་གཏིང་ཟབ་ཏུ་གཏོང་རྒྱུའི་དམིགས་ཡུལ་འཛིན་བཞིན་ཡོད་པ་འགྲེལ་བརྗོད་གནང་གི་འདུག་བལ་ཡུལ་གྱི་སྲིད་བློན་ཀེ་པི་ཤར་མ་ཨོ་ལི་མཆོག་གིས་རྒྱ་གར་གྱི་སྲིད་བློན་ན་རེན་དར་མོ་དི་མཆོག་ལ། བལ་ཡུལ་གྱི་ངོས་ནས་རྒྱ་གར་གྱི་བསམ་ཚུལ་ཚོར་ཐུབ་ཀྱི་ཡོད་པ་དང་། བལ་ཡུལ་གྱི་ས་ཐོག་རྒྱ་གར་ལ་གནོད་པའི་ལས་དོན་རིགས་སྤེལ་དུ་འཇུག་རྒྱུ་མིན་པའི་ཁས་ལེན་གནང་འདུག་དེ་ཡང་རྒྱ་གར་གྱི་གསར་ཤོག་The Times of India ནང་གནས་ཚུལ་སྤེལ་བར་གཞིགས་ན། སྲིད་བློན་མོ་དི་མཆོག་གིས་བལ་ཡུལ་ནང་ཉིན་གཉིས་ཀྱི་གཞུང་དོན་འཚམས་གཟིགས་གྲུབ་པའི་རྗེས། ད་རིང་རྒྱ་གར་གྱི་ཕྱི་སྲིད་དྲུང་ཆེ་ཝི་ཇེ་གོ་ཁ་ལེ་ཡིས་བལ་ཡུལ་གྱི་སྲིད་བློན་ཨོ་ལི་མཆོག་གི་བཀའ་མོལ་དེ་གནད་འགག་ཅན་ཞིག་ཡིན་པ་དང་། ད་རེས་དབུ་ཁྲིད་རྣམ་གཉིས་དབར་གྲོས་མོལ་གནང་བ་དེ་ཚོའི་ཐད་རྒྱ་གར་འདོད་བློ་ཁེངས་པོ་བྱུང་ཡོད་པ་གསར་འགོད་པ་ཚོར་འགྲེལ་བརྗོད་གནང་བཞག་བལ་ཡུལ་གྱི་ཤར་ངོས་དང་ལྷོ་ཕྱོགས་ནུབ་རྒྱུད་བཅས་སུ་རྒྱ་གར་གྱི་མངའ་སྡེ་ཁག་ལྔའི་མཉམ་ས་མཚམས་རིང་ཚད་ཀི་ལོ་མི་ཊར་1850ཙམ་ཞིག་བལ་ཡུལ་གྱི་ཡོད་པ་དང་། རྒྱལ་ཁབ་གཉིས་དབར་དུས་ཡུན་རིང་པོའི་གོང་ནས་རིག་གཞུང་དང་མི་རིགས་ཀྱི་འབྲེལ་བ་དམ་ཟབ་ཡོད་པའི་རྐྱེན་གྱིས་ཡུལ་མི་ཕན་ཚུན་རང་དབང་གི་སྒོ་ནས་ས་མཚམས་བརྒལ་ཏེ་འགྲོ་འོང་བྱེད་ཆོག་གི་ཡོད་པ་དང་། ཕན་ཚུན་འགྲུལ་བཞུད་བྱེད་པའི་སྐབས་སུ་ཡང་ཕྱོགས་གཉིས་ཀས་ཐོངས་མཆན་ཡང་ཞུ་དགོས་ཀྱི་མེད་པ་རེད། སྲིད་བློན་རྣམ་གཉིས་ཀྱི་ཟུང་འབྲེལ་གསར་འགོད་ལྷན་ཚོགས་གནང་བའི་སྐབས། རྒྱ་གར་གྱི་སྲིད་བློན་མོ་དི་མཆོག་གིས་རྒྱ་གར་དང་བལ་ཡུལ་དབར་ད་ཕན་ས་མཚམས་བརྒལ་བའི་སྐབས་ཐོངས་མཆན་མི་དགོས་པར་རང་དབང་གི་སྒོ་ནས་འགྲུལ་བཞུད་བྱེད་ཆོག་གི་ཡོད་པ་དེ་ནི་རྒྱལ་ཁབ་གཉིས་དབར་ཡུན་རིང་གི་འབྲེལ་བ་སྲ་བརྟན་ཚ་རུ་གཏོང་རྒྱུའི་དགེ་མཚན་ཡོད་པའི་སྐོར་གསུངས་ཏེ། ས་མཚམས་ཕན་ཚུན་རང་དབང་གི་སྒོ་ནས་འགྲུལ་བཞུད་ཆོག་པའི་ཁེ་ཕན་དེ་སྤྱི་ཚོགས་ལ་གནོད་འཚེ་བྱེད་མཁན་གྱི་མི་ངན་ཚོར་བེད་སྤྱོད་ལོག་པ་གཏོང་དུ་འཇུག་རྒྱུ་མིན་པའི་སྐོར་ནན་བརྗོད་གནང་བ་དང་ཆབས་ཅིག་སླད་ཕྱིན་བལ་ཡུལ་དང་རྒྱ་གར་གཉིས་དབར་ས་མཚམས་ཁུལ་ནག་ཉེས་ཀྱི་བྱ་སྤྱོད་འགོག་ཐབས་སུ་བདེ་སྲུང་དང་དམག་དོན་གྱི་ཞི་གཡོལ་ཐད་རྒྱལ་ཁབ་གཉིས་དབར་མཉམ་འབྲེལ་གནང་རྒྱུར་དབུ་ཁྲིད་རྣམ་གཉིས་དབར་ཐུགས་མཐུན་བྱུང་ཡོད་པའི་སྐོར་སྲིད་བློན་མོ་དི་མཆོག་གིས་གསར་འགོད་པ་ཚོར་འགྲེལ་བརྗོད་གནང་བཞག་གསར་འགྱུར་ཁག་སྙན་སྒྲོན་ཞུས་ཚར། ཨེ་ཤ་ཡ་རང་དབང་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་གྱི་ལས་རིམ་ཁག་གསན་བཞིན་པ་རེད། འཇར་མ་ནིའི་རྒྱལ་ས་འབར་ལིན་ནང་འཇར་མན་བོད་དོན་རྒྱབ་སྐྱོར་ཚོགས་པའི་མཛད་སྒོ་ཞིག་གོ་སྒྲིག་ཐོག་སྲིད་སྐྱོང་བློ་བཟང་སེང་གེ་མཆོག་གིས་འཇར་མན་གཞུང་དང་མི་མང་ནས་བོད་དོན་ཐོག་ལོ་མང་རིང་རྒྱབ་སྐྱོར་གནང་བར་ཐུགས་རྗེ་ཆེ་ཞུས་གནང་བ་དང་འབྲེལ་བའི་སྐོར། ང་ཚོའི་འཇར་མ་ནིའི་གསར་འགོད་པ་ཚེ་དབང་ནོར་བུ་ལགས་ཀྱིས་བཏང་གནང་བ་ཞིག་གསན་རོགས་གནང་། ཟླ་བ་5པའི་ཚེས་12ཉིན་ཧྥ་རང་ཧྥུར་ཊི་གྲོང་ཁྱེར་ནང་Tibet Initiative Deutschland ཞེས་སྤྱི་ལོ་1989ལོར་བཙུགས་པའི་འཇར་མན་བོད་དོན་རྒྱབ་སྐྱོར་ཚོགས་པའི་ལོ་འཁོར་ཚོགས་ཆེན་ལ་དབུས་བོད་མིའི་སྒྲིག་འཛུགས་ཀྱི་སྲིད་སྐྱོང་མཆོག་ཕེབས་ནས་བོད་མིར་ཆབ་སྲིད་ཀྱི་རྒྱབ་སྐྱོར་ཤུགས་ཆེ་གནང་དང་གནང་བཞིན་པར་དབྱིན་སྐད་ཐོག་ཚོགས་པ་དང་ཚོགས་མི་ཚང་མར་སྙིང་ཐག་པ་ནས་ཐུགས་རྗེ་ཆེ་ཞུས་སོང་བས། འཇར་མ་ནི་བོད་དོན་རྒྱབ་སྐྱོར་ཚོགས་པ་Tibet Initiative Deutschland ཁོ་རང་ད་དེ་ལོ་30འཁོར་བའི་མཛད་སྒོ་དང་ཚོགས་ཆེན་བསྟུན་བྱས་ང་ཆེད་དུ་མངགས་འདིར་བཅར་དགོས་དོན་འདི་འཇར་མ་ནི་ལ་ཡོད་པའི་མི་མང་རེད། གཞུང་ཚང་མ་ལ་ཐུགས་རྗེ་ཆེ་གནང་ཞུ་གི་ཡོད། གང་ཡིན་ཟེར་ན་གོང་ས་མཆོག་བཀའ་དྲིན་བརྟེན་ནས་རེད། མི་ཐོག་རྒན་པའི་སྐུ་ལས་བསྐྱོན་པའི་བཀའ་དྲིན་བརྟེན་ནས་བོད་པའི་རྩ་དོན་འདི་རག་ཏག་ཏག་ཡོད་རེད། ཡོད་དགོས་ཡ་གི་གཙོ་བོ་གནད་དོན་གཅིག་འཇར་མ་ནི་ལ་ཡོད་པའི་མི་མང་གིས་ སོ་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 ས་གནས་ནས་ཆར་པ་བརྒྱབ་པ་ཡིན་ནའི་གངས་བརྒྱབ་པ་ཡིན་ནའི་རླུང་པོ་བརྒྱབ་པ་ཡིན་ནའི་ཉི་མ་ཤར་བ་ཡིན་ནའི་ཡང་སྐུ་ངལ་མ་འཛེམས་པའི་ཐོག་ནས་ལོ་གཅིག་མ་རེད། གཉིས་མ་རེད། གསུམ་མ་རེད། ལོ་30་རྒྱབ་སྐྱོར་གནང་བ་དེ་ཧ་ལས་པའི་བཀའ་དྲིན་ཆེན་པོ་ཞེ་དྲག་ཡིན། འདི་མུ་མཐུད་ནས་གནང་རོགས་གནང་། ཨ་ནི་བོད་རྩ་དོན་རྩོད་ནས་འགྲུབ་པའི་ཉིན་མོ་ཏན་ཏན་ཤར་གི་རེད། གོང་ས་མཆོག་བོད་ལ་གདན་འདྲེན་ཞུ་ཐུབ་ཡ། བོད་མི་ལ་རང་དབང་བསྐྱར་གསོ་ཏན་ཏན་བྱེད་ཐུབ་ཀྱི་རེད། འདི་བྱས་པའི་ཉིན་མོ་འདི་ལ་རྣམ་པ་ཚོ་རྒྱབ་སྐྱོར་བཀའ་དྲིན་བསྐྱངས་ནས་བྱུང་བཞག་པ་ཞིག་རེད། འདི་སོང་ཙང་ང་ཚོ་ལོ་རྒྱུས་བཟོ་ཡག་གི་གོ་སྐབས་ཤིག་འདུག་ཚང་མས་མཉམ་དུ་གནང་རོགས་གནང་ཞེས་བྱས་ཞུ་ཡིན་ལགས། བོད་དོན་རྒྱབ་སྐྱོར་ཚོགས་པའི་ཚོགས་གཙོ་སྐུ་ཞབས་ཝོལ་ཧྥང་ཀ་ར་ཐ་ལགས་ཀྱིས་སྲིད་སྐྱོང་ཞུ་དོན་འགྲེལ་བརྗོད་འདི་འདྲ་གནང་བྱུང་། Seit 60 Jahren leben die Tibeter im Exil und viele Deutsche setzen sich für Tibet ein. Und die Regierung im Exil möchte Dankeschön sagen für das Engagement für Tibet. བོད་མི་བཙན་བྱོལ་ལ་སླེབས་ནས་མི་ལོ་60་འཁོར་བ་དང་། འཇར་མན་མང་པོས་བོད་མིར་རྒྱབ་སྐྱོར་ཆེན་པོ་བྱེད་ཀྱི་ཡོད་རེད། བཙན་བྱོལ་བོད་གཞུང་གིས་འདི་ལོ་རྒྱབ་སྐྱོར་གནང་མཁན་ཚོར་ཐུགས་རྗེ་ལེགས་འབུལ་ཞུས་གནང་གི་ཡོད་སྟབས། སྲིད་སྐྱོང་མཆོག་འདི་ལོ་ང་ཚོས་ལོ་འཁོར་ཚོགས་ཆེན་གྱི་སྐུ་མགྲོན་གཙོ་བོར་གདན་འདྲེན་ཞུས་པ་ཡིན། Der zweite Grund, er ist auch der politische Repräsentant Tibets, der Tibeter. Wir haben dann im Anschluss auch Termine im Deutschen Bundestag bei den Politikern in Berlin. དོན་དག་གཉིས་པ་དེ་ཁོང་མཁན་ཚོར་ཐུགས་རྗེ་ལེགས་འབུལ་ཞུས་གནང་གི་ཡོད་སྟབས། སྲིད་སྐྱོང་མཆོག་འདི་ལོ་ང་ཚོས་ལོ་འཁོར་ཚོགས་ཆེན་གྱི་སྐུ་མགྲོན་གཙོ་བོར་གདན་འདྲེན་ཞུས་པ་ཡིན། Der zweite Grund, er ist auch der politische Repräsentant Tibets, der Tibeter. Wir haben dann im Anschluss auch Termine im Deutschen Bundestag bei den Politikern in Berlin. ཁོང་བོད་དང་བོད་མིའི་སྐུ་ཚབ་ཡིན་ཙང་ང་ཚོས་འབེར་ལིན་ལ་ཆབ་སྲིད་མི་སྣ་མཉམ་དུ་མཇལ་འཕྲད་ཆེད་གདན་འདྲེན་ཞུས་པ་ཞིག་རེད་འདུག་འཇར་མན་བོད་དོན་རྒྱབ་སྐྱོར་ཚོགས་པའི་ལངས་ཕྱོགས་གཙོ་བོ་དེ་གཞིས་བྱེས་བོད་མི་ཡོངས་ལ་རང་དབང་ལྡན་པའི་ངང་རང་ཐག་རང་གཅོད་ཀྱི་ཐོབ་ཐང་དེ་བེད་སྤྱོད་བྱ་རྒྱུའི་གོ་སྐབས་བསྐྲུན་ནས་བོད་མི་ཚོས་རང་བཙན་རྩོད་ལེན་བྱེད་རྒྱུར་ཐག་བཅད་དམ་དབུ་མའི་ལམ་གྱི་སྒོ་ནས་མིང་དོན་མཚུངས་པའི། Zweiter Grund, er ist auch der politische Repräsentant Tibets, der Tibeter. Wir haben dann im Anschluss auch Termine im Deutschen Bundestag bei den Politikern in Berlin. དོན་དག་གཉིས་པ་དེ་ཁོང་བོད་དང་བོད་མིའི་སྐུ་ཚབ་ཡིན་ཙང་ང་ཚོས་འབེར་ལིན་ལ་འཇར་མན་གྲོས་ཚོགས་དང་ཆབ་སྲིད་ཀྱི་མི་སྣ་མཉམ་དུ་མཇལ་འཕྲད་ཀྱི་དུས་ཚོད་བཟོས་ཡོད་ཅེས་འཇར་མན་བོད་དོན་རྒྱབ་སྐྱོར་ཚོགས་པའི་ཚོགས་གཙོ། སྤྱིར་བཏང་འཇར་མན་བོད་དོན་རྒྱབ་སྐྱོར་ཚོགས་པའི་ལོ་འཁོར་ཚོགས་ཆེན་ལ་ཆེད་མངགས་མི་སྣ་ཆེ་བ་ཞིག་སྐུ་མགྲོན་གཙོ་བོར་གདན་ཞུ་བྱ་སྲོལ་ཡོད་པས། ད་རེས་དགོས་མཁོ་ཉེས་ཆོད་ཀྱིས་སྲིད་སྐྱོང་མཆོག་2018་ལོའི་ལོ་འཁོར་ཚོགས་ཆེན་དང་འབེར་ལིན་ལ་ཆབ་སྲིད་མི་སྣ་མཉམ་དུ་མཇལ་འཕྲད་ཆེད་གདན་འདྲེན་ཞུས་པ་ཞིག་རྒྱ་གར་ལྷོ་ཕྱོགས་མངའ་ཁུལ་གྱི་ཤེས་རིག་མདུན་ལམ་སློབ་སྟོན་ཚན་པའི་སློབ་སྟོན་པ་འཇམ་དབྱངས་དབང་རྒྱལ་ལགས་ཀྱིས་བོད་རིགས་སློབ་ཕྲུག་ཁག་ཅིག་ལ་མདུན་ལམ་སློབ་སྟོན་དང་འབྲེལ་བའི་གསུང་བཤད་གནང་བའི་སྐོར། ང་ཚོའི་རྒྱ་གར་ལྷོ་ཕྱོགས་ཀྱི་གསར་འགོད་པ་པད་མ་དངོས་གྲུབ་ལགས་ཀྱིས་བཏང་གནང་བ་ཞིག་གསན་རོགས་གནང་། རྒྱ་གར་ལྷོ་ཕྱོགས་ཁུལ་གྱི་མདུན་ལམ་སློབ་སྟོན་ཚན་པའི་ངོས་ནས་སྦེལ་ཀོབ་བདེ་སྐྱིད་སླར་གསོའི་གཞིས་ཁོངས་ཀྱི་བོད་རིགས་སློབ་ཕྲུག་རྒན་པ་རྣམས་དང་། དེ་དག་གི་ཕ་མ་རྣམས་ལ་ཕྲུ་གུའི་མདུན་ལམ་དང་འབྲེལ་བའི་རྒྱུས་སྟོན་གནང་བའི་ལྷན་ཚོགས་ཤིག་གནང་སོང་། ད་ང་ཚོ་སློབ་གྲྭར་ག་ཚོད་རབ་འདུག་དགོས་པ། དམིགས་ཡུལ་ཟེར་མཁན་དེ་ཨེམ་ཟེར་མཁན་དེ་ག་རེ་ག་ལ་གཞི་བཞག་དགོས་རེད། ཨིན་ཊ་རེསི་སྒང་ལ། བ་ག་དུས་འདི་ལབ་དུས་བར་བ། ཨིན་ཊ་རེསི་ཟེར་དུས་ག་རེ་སོ་སོ་གི་དབྱིངས་དགའ་མོས། ག་རེ་ལ་དགའ་ཡོད་ལས་ཀ་ག་རེ་ལ་དབྱིངས་ཡོད། འདི་ལ་གཞི་བཞག་ནས་དམིགས་ཡུལ་འཇུག་དགོས་རེད། རེད་བ། སོ་འདི་ཡིན་དུས་ག་ལ། དེ་ཡང་ཟླ་བ་འདིའི་ཕྱི་ཚེས་12་ཉིན་དབུས་བོད་མིའི་སྒྲིག་འཛུགས་ཀྱི་ཤེས་རིག་ལས་ཁུངས་ཁྱབ་ཁོངས་རྒྱ་གར་ལྷོ་ཕྱོགས་ཁུལ་གྱི་མདུན་ལམ་སློབ་སྟོན་ཚན་པ་དང་རྒྱ་གར་ལྷོ་ཕྱོགས་སྦེལ་ཀོབ་བདེ་སྐྱིད་སླར་གསོའི་གཞིས་ལས་ཁང་གཉིས་ཟུང་འབྲེལ་གྱི་གོ་སྒྲིག་འོག་གཞིས་ཁོངས་འདིའི་ནང་ཡོད་པའི་བོད་རིགས་སློབ་ཕྲུག་རྒན་པ་སྤྱི་དང་ལྷག་པར་དུ་ད་ལོ་རྒྱ་གར་མཐོ་སློབ་ཁག་གི་ནང་གསར་ཞུགས་བྱེད་མཁན་བོད་རིགས་སློབ་ཕྲུག་རྣམས་དང་གཞན་ཡང་སློབ་ཕྲུག་དེ་དག་གི་ཕ་མ་བཅས་ལ་རྒྱུས་སྟོན་གནང་བའི་ལྷན་ཚོགས་ཤིག་བདེ་སྐྱིད་སླར་གསོའི་ལྕགས་སྐུ་བོད་ཕྲུག་སློབ་ཕྲུག་སྡོད་ཁང་གི་ཚོགས་ཁང་ནང་ཚོགས་གནང་སོང་ལ། སྐབས་དེར་ལྷན་ཚོགས་ཐོག་རྒྱ་གར་ལྷོ་ཕྱོགས་ཁུལ་གྱི་མདུན་ལམ་སློབ་སྟོན་ཚན་པའི་ལས་བྱེད་པ་འཇམ་དབྱངས་དབང་རྒྱལ་ལགས་ཀྱིས་རྒྱུས་སྟོན་གྱི་གསུང་བཤད་གནང་བའི་ནང་དུ། གཙོ་བོ་སློབ་ཕྲུག་ཚོས་རང་གི་དོ་དབྱིངས་ལ་གཞིགས་པའི་མ་འོངས་དམིགས་ཡུལ་ཟིན་ཏེ། མདུན་ལམ་འཚོལ་རྒྱུ་གལ་ཆེན་པོ་ཡིན་པ་ལས་དེ་མིན་རང་གི་དོ་དབྱིངས་ནང་མེད་པའི་བསླབ་བྱ་ཆེ་བ་སོགས་ཀྱི་ལས་དོན་གཉེར་དགོས་བྱུང་བ་ཡིན་ན་དཀའ་ངལ་ཞིག་སྐོར་གསུངས་གནང་སོང་། སོ་སོ་གི་དོ་སྣང་དང་དབྱིངས་ལ་གཞི་བཞག་ཡོད་ན་ཁྱོད་རང་ལ་ག་རེ་ཡོང་གི་རེད། སེམས་ཀྱི་བདེ་བ། མདུན་ལམ་གྱི་བདེ་བ་འདི་ཡོང་གི་རེད། འདི་འདྲའི་ཕྱིན་ནས་བསམ་བློ་བཞག་དགོས་མ་ཤེས་པ་བསླབ་བྱ་དང་སི་ཀོབ་ཡི་བ་ང་ཚོ་སི་ཀོབ་རྒྱུགས་འགྲོ་ཞུ་བ་འདི་ལ་གཞི་བཞག་ཡོད་མ་རེད་ད། འདི་གཅིག་རེད། ད་དུང་ཁོང་གིས་མུ་མཐུད་གསུང་ཡ་ལ་བོད་ཕྲུག་ཚོས་རྒྱ་གར་མཐོ་སློབ་ཁག་གི་ནང་གསར་ཞུགས་བྱེད་སྐབས། བྱ་སྒོ་ལམ་སྟོན་སྤྱི་དང་ལྷག་པར་དུ་གཞི་རིམ་སློབ་གྲྭ་ཁག་དང་མི་འདྲ་བར་མཐོ་སློབ་ཁག་གི་ནང་རང་དབང་ཆེ་བ་ཡོད་པ་ནང་བཞིན་གྱི་སོ་སོའི་མི་ཚེའི་མདུན་ལམ་ཐོག་འགན་དམིགས་བསལ་ཞུས་པའི་ངོ་སྤྲོད་གནང་སོང་། དེ་ཚོ་ཕི་རི་ཌམ་གྱི་ཆ་ལ་ག་རེ་ཡོད་རེད། ཁྱོད་རང་ལ་རེ་སི་པོན་སི་བི་ལི་ཊི་ཡོད་རེད། འགན་ཡོད་རེད། འགན་ག་རེ་གི་སོ་སོ་མི་ཚེ་གི་འགན་ཤུགས་ཆེན་པོ་ཞིག་ཡོད་རེད། ཀོ་ལེཇ་འགྲོ་བའི་སྒང་ལ་སྤུ་གུ་ཡར་རྒྱས་འགྲོ་མཁན་མང་པོ་ཞེ་པོ་ཡོད་རེད། མར་རྒྱས་འགྲོ་མཁན་མང་པོ་ཞེ་པོ་ཡོད་རེད། ད་འདི་སུ་ལ་ཁོ་རག་ལས་རེད། སོ་སོ་ལ་རེད་བ། གཞན་ཡང་སློབ་ཕྲུག་ཚོས་མཐོ་སློབ་འདེམས་ཕྱོགས་དང་མཐོ་སློབ་ཁག་ཏུ་གསར་ཞུགས་བྱེད་སྐབས། མཐོ་སློབ་གང་མང་ཞིག་གི་ནང་འགེངས་ཤོག་བཀང་རྒྱུ་གལ་ཆེ་བ་དང་། དེ་མིན་ད་ལོ་བོད་མིའི་སྒྲིག་འཛུགས་ཀྱི་ཤེས་རིག་ལས་ཁུངས་ཀྱི་སློབ་ཡོན་ས་མིག་ཁག་ཇི་ཡོད་ཡིག་ངག་གཉིས་ཐོག་ནས་ངོ་སྤྲོད་གནང་སོང་བ་མ་ཟད། ད་དུང་དེ་སྔ་དང་མི་འདྲ་བར་ད་ལོ་དྲ་ལམ་གྱི་ཐོག་ནས་ཤེས་རིག་སློབ་ཡོན་ཞུ་སྐབས། འགེངས་ཤོག་བཀང་སྟངས་སོགས་ཀྱི་སྐོར་འགྲེལ་བརྗོད་གནང་སོང་། ད་འདི་ག་རེ། ད་ལོ་ཨོན་ལའིན་ཡིན་འདུག་ག་ལ། ཨར་སི་དང་རང་བཙན་རང་སྒྲུབ་ཅིག་ཡར་བཏང་དགོས་གལ་ཡོད་མ་རེད། ཁྱེད་ཚོ། ག་རེ་བྱེད་དགོས་ལབ་ན་འདི་ཕོམ་འདི་བསྒྲགས་པར་ཉན་ལ། པར་ཅིག་སྦྱར། སོ་སོ་མིང་ག་འདི་བྱས། སོ་སོ་གི་ཨར་སི་དང་རང་བཙན་ལག་དེབ་བྱས། ཕ་མའི་གི་རང་བཙན་ལག་དེབ་དང་རང་བཙན་ལག་དེབ་ཀྱི་འདི་ག་རེ་ཨང་ཀི་སྤྲད་ཆོག་གི་རེད། ཨ་ནི་དཔྱ་ཁྲལ་ག་ཚོད་བར་བསྡུས་ཡོད། དེ་བཞིན་ཡང་ལྷན་ཚོགས་དེའི་ཐོག་བདེ་སྐྱིད་སླར་གསོའི་ས་གནས་འགོ་འཛིན་ལྷག་པ་ཚེ་རིང་ལགས་ཀྱིས་དེ་འབྲེལ་གྱི་གསུང་བཤད་དང་། གཞན་ཡང་རྒྱལ་སྤྱིའི་བོད་ཀྱི་སློབ་མའི་ལྷན་ཚོགས་ཀྱི་ཚན་རིག་སྡེ་ཚན་འགན་འཛིན་བློ་བཟང་བཀྲ་ཤིས་ལགས་ཀྱིས་མཐོ་སློབ་ཀྱི་མི་ཚེ་དང་འབྲེལ་བའི་སྐོར་གསུང་བཤད་གནང་སོང་། རྒྱ་གར་ལྷོ་ཕྱོགས་ཁུལ་གྱི་མདུན་ལམ་སློབ་སྟོན་ཚན་པའི་ལས་བྱེད་པ་འཇམ་དབྱངས་དབང་རྒྱལ་ལགས་ཀྱིས། རྒྱ་གར་ལྷོ་ཕྱོགས་ཁུལ་དུ་སྐོར་སྐྱོད་ཀྱི་ལས་འགུལ་འདི་བཞིན། འདི་ཚེས་11ནས་དབུ་འཛུགས་ཀྱིས་ཕྱི་ཚེས་16བར། བདུན་ཕྲག་གཅིག་གི་རིང་སྦེལ་ཀོབ་ལུགས་བདེ་གཞིས་ཁོངས་གཉིས་དང་ཧུན་སུར། ཀོ་ལེ་གྷལ་དང་མོན་གྷོ་བཅས་ཀྱི་ནང་སྐོར་སྐྱོད་ཀྱི་ལས་འགུལ་སྤེལ་གནང་གི་ཡོད་པ་རེད་འདུག་རྒྱ་གར་ལྷོ་ཕྱོགས་སྦེལ་ཀོབ་བོད་མིའི་གཞིས་ཀ་ནས་ཨེ་ཤ་ཡ་རང་དབང་རླུང་འཕྲིན་གྱི་གསར་འགོད་པ་པད་མ་དངོས་གྲུབ་ཡིན། ཨེ་ཤ་ཡ་རང་དབང་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་གྱི་ལས་རིམ་ཁག་གསན་བཞིན་པ་རེད། དེ་ནས་ཨ་མེ་རི་ཁའི་ནང་ཡོད་པའི་རྒྱ་མིའི་སྒྱུ་རྩལ་ཚོགས་པ་ཞིག་གིས་བོད་ཀྱི་ཆབ་སྲིད་བཙོན་ཟུར་དོན་གྲུབ་དབང་ཆེན་ལགས་སུ་ཆེ་བསྟོད་ཞུ་རྒྱུ་ཡིན་པའི་སྐོར། བཀྲ་ཤིས་དབང་ཕྱུག་ལགས་ཀྱིས་གནས་ཚུལ་ཕྱོགས་བསྒྲིགས་ཞུས་པ་ཞིག་བསྐྱར་ཟློས་ཞུ་གི་ཡིན། ད་ཚོར་སྣང་དེ་ཧ་ཅང་གི་ད་ཅིག་ཅིག་བཤད་མ་ཤེས་པ་གི་ཚོར་སྣང་ཅིག་ཡོང་གི་འདུག་ང་རང་ཡིན་ན་དེ་གལ་ཆེན་པོ་ཅིག་ལ་མཐོང་གི་འདུག་ཨ་ནི་ད་རྒྱ་མི་ཁོ་རང་ཚོ་ཡིན་ན་ད་ཅིག་རྒྱ་མི་གི་གཞུང་ཆེན་མང་པོ་ཅིག་གིས་ཨ་ནི་ང་ཚོ་གི་ད་ལྟ་གི་ད་ཅིག་བོད་ནང་གི་གནས་སྟངས་དེ་ངོ་མ་ཤེས་པ་དེ་འདྲའི་ད་མང་པོ་ཡོད་རེད། ད་རྒྱ་མི་ཁོ་རང་ཚོ་ཡིན་ན་ད་མི་རིགས་ད་གཅིག་པ་འདྲ་བོ་རེད། རྒྱ་ནག་ད་ཁོ་ཚོ་ལྟ་བ་མ་གཅིག་པ། ད་དམར་ཤོག་གཞུང་གིས་བོད་པ་ལ་ད་སྡུག་པོ་གཏོང་དགོས་པ་དེ་ཁོ་རང་ཚོ་ཡི་སེམས་ཀྱིས་མ་བཟོད་པ། ད་ཁོ་རང་ཚོ་རང་བཞིན་གྱིས་ངོས་ལེན་བྱས་ནས་ང་ཚོ་ལ་དེ་ད་ང་དེ་འདྲ་གི་ཚོར་བ་ཅིག་ཡོང་གི་འདུག་གོང་དུ་གསན་པ་དེ་ནི་བོད་ཀྱི་ཆབ་སྲིད་བཙོན་ཟུར་དོན་གྲུབ་དབང་ཆེན་ལགས་ཀྱིས་ཁོང་ལ་རྒྱ་རིགས་ཁྲོད་དུ་ཆེ་བསྟོད་ཞུ་རྒྱུའི་གནས་ཚུལ་ཐད་ལ་དགོངས་ཚུལ་གསུངས་པ་ཞིག་རེད། དེ་ཡང་ཨ་མི་རི་ཀའི་ལྷོ་ཁ་ལི་ཧྥོར་ནི་ཡའི་ལོས་ཨན་ཇེ་ལིས་གྲོང་ཁྱེར་ནང་དུ། Visual Artists Guild ཞེས་པའི་སྒྱུ་རྩལ་བའི་མཐུན་ཚོགས་ཀྱི་ངོས་ནས་རྒྱ་ནག་ནང་དུ་1989ཕྱི་ཟླ་6པའི་ཚེས་4ཉིན་གནམ་བདེ་སྒོ་མོ་ཆེའི་ཐང་ཆེན་གྱི་མི་གསོད་ཁྲག་སྦྱོར་གྱི་དོན་རྐྱེན་བྱུང་ནས་ལོ་29འཁོར་བའི་དུས་དྲན་སྲུང་བརྩི་ཞུ་བའི་མཛད་སྒོ་ཞིག་ཕྱི་ཟླ་5པའི་ཚེས་26ཉིན་འཚོགས་ཀྱི་ཡོད་པ་ལྟར། རྒྱ་རིགས་ཆབ་སྲིད་བཙོན་པ་དང་རྒྱ་ནག་གཞུང་གི་དོ་དམ་འོག་ཡོད་པའི་ཁྲིམས་རྩོད་པ་ཝང་ཆོན་ཀྲང་གི་བཟའ་ཟླ་བཅས་དང་མཉམ་དུ། བོད་ཀྱི་ཆབ་སྲིད་བཙོན་ཟུར་འཇིགས་བྲལ་གློག་བརྙན་བཟོ་སྐྲུན་པ་དོན་གྲུབ་དབང་ཆེན་ལགས་སུ་ཁོང་ལ་རང་དབང་ཐོབ་པ་དེར་སྲུང་བརྩི་དང་ཆེ་བསྟོད་ཞུ་རྒྱུའི་ལས་རིམ་ཞིག་ཐུགས་གཏན་འཁེལ་བཞག་དེའི་སྐོར་འབྲེལ་ཡོད་ཚོགས་པ་དེའི་འགན་འཛིན་ལྷན་ཚོགས་ཀྱི་ཚོགས་གཙོ་ཨན་ལའོ་ལགས་ཀྱིས་འདི་ག་རླུང་འཕྲིན་ཁང་ལ་ཞལ་པར་བརྒྱུད་ནས་འགྲེལ་བརྗོད་གནང་ཡག་ལ། In 2013, we honored him, but he was still imprisoned. And his wife came. ཕྱི་ལོ་2013ལོར་དོན་གྲུབ་དབང་ཆེན་ལགས་སུ་ཁོང་རང་བཙོན་ཁང་ནང་དུ་བཞུགས་པའི་སྐབས་ཆེ་བསྟོད་ཞུས་པ་རེད། སྐབས་དེར་ཁོང་ལ་ཕུལ་བའི་སྨྲ་བརྗོད་རང་དབང་གི་གཟེངས་རྟགས་དེ་ཁོང་གི་སྐུ་ཟླ་ཕེབས་ནས་བཞེས་ཡོད་པ་རེད། ཁོང་རང་ཨ་མི་རི་ཀའི་ནང་དུ་སྔ་ལོ་ཕེབས་འབྱོར་བྱུང་ཙང་མིང་དངོས་སུ་གདན་ཞུ་བྱས་ནས་ཆེ་མཐོང་ཞུས་ཏེ་ང་ཚོའི་ཚོགས་མི་ཚང་མར་ངོ་སྤྲོད་ཞུ་རྒྱུ་ཡིན། In person this year and to introduce him to the rest of our members. ཡང་འདི་ག་རླུང་འཕྲིན་ཁང་ནས་བོད་ཀྱི་ཆབ་སྲིད་བཙོན་ཟུར་དོན་གྲུབ་དབང་ཆེན་ལགས་སུ་བཀའ་འདྲི་ཞུས་པའི་སྐབས། རྒྱ་མི་རིགས་མང་དག་ཅིག་ལས་གྲུབ་པའི་ཚོགས་པ་དེའི་ངོས་ནས་ཁོང་ལ་ཆེ་བསྟོད་ཞུ་བའི་ཚོགས་འདུའི་སར། ཁོང་གིས་བོད་ནང་གི་གནས་སྟངས་སྐོར་སྙན་སྒྲོན་ཞུ་རྒྱུ་ཡིན་ཞེས་འགྲེལ་བརྗོད་འདི་འདྲ་གནང་གི་འདུག་བོད་ཀྱི་ཡུལ་སྐོར་འགྲོ་ས་དེ་ཚོ་གི་ས་ཆ་དེ་ཚོ་ཚང་མ་རྒྱ་ནག་གི་ཚོང་པ་ཆེན་པོ་དེ་འདྲ་དང་ས་གནས་ཀྱི་ད་འགོ་ཁྲིད་དེ་ཚོ་ངན་འབྲེལ་བྱས་ནས་མང་ཚོགས་ལོག་ནས་བཙན་དང་དབང་གིས་འཕྲོག་གི་ཡོད་པ། ད་དེ་རྒྱ་མི་ཁོ་རང་ཚོ་ཡིན་ན་དངོས་སུ་ས་ཆ་དེ་སོང་ན་ཧ་གོ་གི་རེད། ད་བོད་ཀྱི་ས་ཆ་གི་ཡུལ་སྐོར་འགྲོ་ས་གི་ཚོང་བ་ཚོང་རྒྱག་མཁན་དེ་ཚོ་བརྒྱ་ཆ་གི་99དེ་ཚང་མ་རྒྱ་མི་རེད། ད་བོད་ཀྱི་ནང་ལོགས་ནས་ས་སྐྱེས་རྡོ་སྐྱེས་བྱེད་རྒྱུ་གི་ས་གནས་རང་གི་མི་གི་ཚོང་རྒྱག་མ་ཐུབ་པ། ད་དེ་ཚོ་ག་རེ་ཟེར་ན་ཁོ་གཙོ་བོ་མི་རིགས་དབྱེ་འབྱེད་ཀྱི་སྲིད་བྱུས་ཁ་ད་བོད་ཀྱི་ས་ཐོག་གི་མི་དེ་ཚོ་ཁང་པ་རྒྱག་མ་ཆོག་པ། ཁང་ཡིག་མེད་པ། རྒྱ་མི་ཁོ་རང་ཚོ་ཡིན་ན་ཁང་ཡིག་སྤྲད་དགོས་ཡོད་པ། ད་དེ་འདྲའི་གི་རྣམ་པ་དེ་ཚོ་གི་ཐོག་ན་ང་རང་གིས་ཅིག་འགྲེལ་བཤད་རྒྱག་ཡ། ཨ་ནི་ནང་ལོགས་ནས་ཡང་མི་རིགས་དབྱེ་འབྱེད་ཀྱི་ད་ཏོང་ཁང་ནང་ཡིན་ན་ད་ག་རང་མོ་ད་ཅིག་སྲིད་དོན་གི་བཙོན་པ་དེ་འདྲ་ཡིན་ན་ཁོ་རང་ཚོ་ལྟ་སྟངས་མ་འདྲ་བ། ད་མཐོང་ཆུང་དང་ད་གཉའ་གནོན་ཞེ་པོ་ཅིག་བྱེད་དགོས་ཡོད་པ། ད་དེ་ཚོ་གི་སྒང་ལ་ངས་དེ་ཚོ་ཅིག་འགྲེལ་བཤད་རྒྱག་ཐུབ་ན་བསམ་སོང་། རྒྱ་མི་རིགས་ལས་གྲུབ་པའི་དམངས་གཙོ་དོན་གཉེར་བ་ཚོའི་ངོས་ནས་དོན་གྲུབ་དབང་ཆེན་ལགས་དང་ལྷན་དུ་སྔ་ལོ་བཙོན་ནས་གློད་གྲོལ་གྱིས་ འདི་ལོ་ཨ་མི་རི་ཀའི་ནང་དུ་འབྱོར་བ། ལོ་13་རིང་རྒྱ་ནག་ནང་དུ་བཙོན་འཇུག་ཕོག་པའི་འགྲོ་བ་མིའི་ཐོབ་ཐང་ལས་འགུལ་བ་ཀྲང་ལིན་ལགས་དང་། དེ་བཞིན་རྒྱ་ནག་གཞུང་གིས་འཛིན་བཟུང་བྱས་པ་ཁྲིམས་རྩོད་པ་ཝང་ཞུན་ཀྲང་གི་བཟའ་ཟླ་ལི་ཝན་ཀྲུའུ་བཅས་ལ་ཆེ་བསྟོད་ཞུ་རྒྱུ་རེད་བཞག། རྩ་བའི་རྒྱ་རིགས་དམངས་གཙོ་དོན་གཉེར་བའི་མཐུན་ཚོགས་དེའི་ངོས་ནས་ལོ་ལྟར་དྲུག་བཞིའི་དོན་རྐྱེན་སྲུང་བརྩི་ཞུས་པའི་རིང་ལ་སྨྲ་བརྗོད་རང་དབང་གི་གཟེངས་ཐོན་མི་སྣ་ཁག་ལ་བྱ་དགའ་འབུལ་སྲོལ་ཡོད་ཅིང་། འདས་པའི་དུས་ཡུན་ནང་དུ་རྒྱ་ནག་གི་མཉམ་དུ་འབར་མ་དང་། ལྷོ་ཨ་ཧྥི་རི་ཀ། ཧོང་ཀོང་། བོད་བཅས་ཀྱི་ནང་ལ་དོ་ཁུར་བྱས་ཡོད་སྐོར་ཡང་འགྲེལ་བརྗོད་གནང་གི་འདུག། But in the past, we have also focused in Burma, South Africa, Hong Kong, Tibet. གནས་ཚུལ་ཆེད་སྒྲིག་དང་སྙན་སྒྲོན་ཞུ་མཁན་བཀྲ་ཤིས་དབང་ཕྱུག་ཡིན། ང་ཚོའི་ལས་རིམ་གསན་པར་ཐུགས་རྗེ་ཆེ། གསན་མཁན་རྣམ་པ་ཚོས་མཁྱེན་གསལ་ལྟར། འདི་ག་རླུང་འཕྲིན་ཁང་ནས་དབུས་སྐད་དང་ཁམས་སྐད། ཨ་མདོའི་སྐད་གདངས་བཅས་ཀྱི་ཐོག་རྒྱང་སྲིང་ཞུ་བཞིན་པའི་ཉིན་རེའི་གསར་འགྱུར་དང་དཔྱད་གཏམ། ཆེད་རྩོམ་དང་། དེ་བཞིན་ང་ཚོའི་གཏམ་གླེང་ཞལ་པར་གྱི་ལས་རིམ་བཅས་ཉིན་རེ་བཞིན་བོད་དང་རྒྱ་ནག། རྒྱ་གར། བལ་ཡུལ། འབྲུག་སོགས་ཀྱི་ནང་རླུང་འཕྲིན་གྱི་ཐོག་གསན་ཐུབ་ཀྱི་ཡོད་པ་མ་ཟད། དེང་སྐབས་ང་ཚོའི་ལས་རིམ་ཁག་ཨིན་ཊར་ནེཊ་འམ་འཕྲིན་གཏོང་དྲ་གནས་བརྒྱུད་ལམ་གྱི་ཐོག་འཛམ་གླིང་གི་ས་ཕྱོགས་གང་ས་ནས་གསན་ཐུབ་པ་དང་། དེ་བཞིན་བོད་ཡིག་ཐོག་ནས་ཀྱང་གཟིགས་ཐུབ་རྒྱུའི་ཆ་རྐྱེན་ཞིག་འདི་ག་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་ནས་ཆེད་སྤེལ་ཞུས་ཡོད། དེ་ནི་དེང་དུས་ཀྱི་འཕྲུལ་འཁོར་ཡར་རྒྱས་འགྲོ་བཞིན་པའི་འཛམ་གླིང་འདིའི་ནང་མེད་དུ་མི་རུང་བའི་མཐུན་རྐྱེན་ཞིག་ཡིན་སྟབས། གསན་མཁན་རྣམ་པ་ཚོས་ང་ཚོའི་འཕྲིན་གཏོང་དྲ་གནས་བརྒྱུད་ལམ་དེའི་ཐོག་ནས་ཉིན་རེའི་གསར་འགྱུར་དང་དཔྱད་གཏམ་ཁག་གསན་རྒྱུ་དང་། ཡིག་ཐོག་གཟིགས་ཐུབ་པའི་རེ་བ་ཞུ་གི་ཡོད་ལ། དེའི་ཐོག་ལེགས་སྤེལ་དགོངས་འཆར་འདྲ་གསུངས་ན་དགའ་བསུ་ཞུ་རྒྱུ་ཡིན། ང་ཚོའི་འཕྲིན་གཏོང་དྲ་གནས་ཀྱི་ཁ་བྱང་ནི། www.rfa.org ཡིན། རྣམ་པ་ཚོས་ང་ཚོའི་ལས་རིམ་ཁག་གསན་པར་ཐུགས་རྗེ་ཆེ། ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་གྱི་ལས་རིམ་ཁག་གསན་བཞིན་པ་རེད། དེ་ནས་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་གྱི་རྡ་རམ་ས་ལའི་གསར་འགོད་རྣམ་པས་ཕྱོགས་སྒྲིག་ཞུས་པའི་རྡ་རམ་ས་ལའི་ཉིན་དེབ་ཀྱི་ལེ་ཚན་དེ་ཨུ་རྒྱན་བསྟན་འཛིན་ལགས་ཀྱིས་སྙན་སྒྲོན་ཞུ་གནང་གི་རེད། རྡ་རམ་ས་ལའི་ཉིན་དེབ་ཀྱི་ལེ་ཚན་འདི་གཙོ་སྐྱོང་ཞུ་མཁན་ཕྲན་ཨུ་རྒྱན་བསྟན་འཛིན་ཡིན། ད་རིང་གི་ལེ་ཚན་འདིའི་ནང་བཞུགས་སྒར་རྡ་རམ་ས་ལར་རྟེན་གཞི་བྱས་པའི་ནང་བསྟན་སྲི་ཞུ་ཁང་ནས་བོད་ཀྱི་སྐད་ཡིག་དང་རིག་གཞུང་ཕྱི་རྒྱལ་མི་རིགས་ལ་སློབ་ཁྲིད་བྱེད་སྟངས་སྐོར་དང་། ཡང་བོད་ཀྱི་བདེ་རྩ་ཚོགས་པ་ནས་རྡ་རམ་ས་ལའི་ཁུལ་གྱི་བོད་མི་རྒན་འཁོགས་རྣམས་ལ་སྨན་བཅོས་སོགས་ཀྱི་རོགས་སྐྱོར་བྱེད་སྟངས་སྐོར་རྒྱུས་ལོན་ཞུས་པའི་གནས་ཚུལ་ཁག་སྙན་སྒྲོན་ཞུ་ཡ་ཡིན། དེ་མ་ཞུས་གོང་ལ་གསར་འགྱུར་ཁག་ཅིག་སྙན་སྒྲོན་ཞུ་ཡ་ལ། ཕྱི་ཟླ་5་པའི་ཚེས་7་ཉིན་བོད་མིའི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ནས་བཞུགས་སྒར་ཕོ་བྲང་ནང་དུ་མཇལ་བཅར་ཞུ་མཁན་རྒྱ་གར་ཚོགས་ཁག་ཞིག་ལ་རྒྱ་གར་ནང་རིག་གཞུང་དང་ཆོས་ལུགས་འདྲ་མིན་ཡོད་པ་ཁག་འཆམ་མཐུན་གནས་ཐུབ་ཀྱི་ཡོད་པའི་དམིགས་བསལ་ཁྱད་ཆོས་སྐོར་བཀའ་སློབ་སྩལ་གནང་མཛད་འདུག། ཡང་ཕྱི་ཟླ་5་པའི་ཚེས་8་ཉིན་རྡ་རམ་ས་ལའི་ས་གནས་འགོ་འཛིན་ལས་ཁང་དུ་ཧིན་བོད་མཛའ་འབྲེལ་ཚོགས་པའི་ཚོགས་འདུ་ཞིག་སྐོང་ཚོགས་གནང་བའི་ནང་མ་འོངས་ཟླ་བ་8་ཀྱི་ནང་ལས་འཆར་ཁག་ཅིག་སྤེལ་འཆར་དང་དེའི་དཔལ་འབྱོར་འདུ་འགོད་བཅས་ཀྱི་སྐོར་ལ་ཚོགས་འདུ་ཚོགས་ཡོད་འདུག་པས། འདིའི་སྐོར་ལ་རྡ་ས་ས་གནས་འགོ་འཛིན་ཟླ་བ་རིན་ཆེན་ལགས་ཀྱིས་ངོ་སྤྲོད་གནང་གསལ་དུ། དང་པོ་ཁོ་རང་ད་ལྟ་ང་ཚོ་ཕྱི་ཟླ་5་པའི་ཡོངས་ཁྱབ་ཀྱི་ནང་ལོགས་ལ་ཡ་ཕྱི་ཚེས་17་ལ་ནི་པཎ་ཆེན་རིན་པོ་ཆེ་གི་སྐོར་ལ་ཡ་ད་ག་ད་ང་ཚོ་བགྲོ་གླེང་བྱེད་ཡ་ཅིག་ལས་གཞི་གཅིག་བཟོས་བཞག་ཡོད་རེད། དེ་ནས་ད་ལྟ་ཕྱི་ཟླ་7་པའི་ནང་ལ་ཡ་སྐྱབས་མགོན་རིན་པོ་ཆེ་འཁྲུངས་སྐར་གྱི་སྐབས་ལ་ང་ཚོའི་ཕ་གི་ལ་ཡ་རིན་མེད་ཀྱི་ཨ་ནི་སྨན་བཅོས་བརྟག་དཔྱད་བྱེད་ཡ་དང་། ད་ག་ནང་བཞིན་སྐྱབས་མགོན་རིན་པོ་ཆེ་གི་ཨ་ནི་སྐུའི་གི་ཨ་ནི་མཛད་རྗེས་ཀྱི་ཨ་ནི་ཅིག་ལོ་རྒྱུས་ཀྱི་ཐོག་ལ་ཡང་སྐུ་པར་གྱི་ཨ་ནི་འགྲེམས་སྟོན་ཞུ་ཡག་གི་གནས་སྟངས་འདི་འདྲས་ཅིག་བྱས། ད་འདི་ནས་ང་ཚོ་ད་ལྟ་ཕྱི་ཟླ་8་པའི་ནང་ལོགས་ལ་ཡང་ད་རྒྱ་གར་རང་བཙན་ཐོབ་པའི་དུས་ཆེན་གྱི་ཨ་ནི་དུས་དྲན་དེ་གནད་འགག་ཆགས་ཀྱི་ཡོད་དུས་ཙམ་པ་ཨ་ནི་8་པའི་ཕྱི་ཚེས་15་ལ་ཡང་ཨ་ནི་ད་ལྟ་རྒྱ་གར་རང་བཙན་འཐབ་རྩོད་པ་ཨ་ནི་དམག་དཔོན་Brigadier Sher Jang Thapa ཟེར་ཡ་དེ་ད་སྐད་གྲགས་ཆེན་པོ་ཞེ་པོ་ཅིག་བྱུང་ཡོད་རེད། རྒྱ་གར་དམག་དཔོན། ཨ་ནི་བྱས་ཙང་ཁོ་རང་གི་མཚན་ཐོག་ལ་ཡང་དྲན་གསོའི་ཆེད་དུ་ང་ཚོས་དེ་དུས་ཤིང་སྣ་འདེབས་འཛུགས་བྱེད་ཀྱི་ཡོད། ད་དེ་ནས་ཕྱི་ཟླ་9་པའི་ནང་ལོགས་ལ་ཡ་ང་ཚོས་ཀྱི་Tibet Awareness Cycle Rallies བྱས་བྱས་ད་ད་ལྟ་རྐང་འཁོར་གྱི་ཨ་ནི་ང་ཚོས་ཀྱི་འགྲུལ་སྐྱོད་བྱས་བྱས་ནས་ཨ་ནི་བོད་དོན་ཐོག་ལ་ཡ་དྲིལ་བསྒྲགས་བྱས་བྱས་བྱས་འོ་དེ་འདྲས་ཅིག་བཟོས་བཞག་ཡོད། དེ་ནས་ཕྱི་ཟླ་10་པའི་ནང་ལ་ཡ་ད་ལྟ་ང་ཚོས་ཕྱི་ཟླ་10་པའི་ཕྱི་ཚེས་2་ལ་ཡ་ཨ་ནི་ད་གཙང་བཟོ་བྱེད་ཡ་བྱས་ཁོར་ཡུག་གཙང་བཟོ། ཁོར་ཡུག་གཙང་བཟོའི་ལས་གཞི་བྱས་བྱས། ད་དེ་ནས་ཕྱི་ཟླ་12་ནང་ལ་ཡང་ང་ཚོ་ཡང་ལས་གཞི་གཉིས་ཅིག་ཆགས་བསྡད་ཀྱི་ཡོད། ལོ་རྟག་པར་ང་ཚོ་གི་ཞི་བདེའི་གཟེངས་རྟགས་ད་དེ་སྲུང་བརྩི་ཞུ་ཡག་གི་བསྟུན་པའི་གི་ཨ་ནི་ཧི་མ་ལ་ཡ་དུས་སྟོན་བྱས་བྱས་ལོ་རྟག་པར་ཉི་མ་ད་1་ནས་ཉི་མ་3་བར་དུ་ལ་ཡ་གྲ་རྒྱས་ལྷོད་ལ་བབས་པའི་ད་འདུག་སེ་བྱས་བྱས་ང་ཚོ་དངུལ་མ་རྩ་ག་ཚོད་ཡོད་མེད་ལ་བལྟས་བྱས་བྱས་ང་ཚོ་ཞུ་བསྡད་ཡོད་རེད། ཕྱི་ཟླ་12་ཀྱི་ཕྱི་ཚེས་24་ནས་ཨ་ནི་ང་ཚོས་ད་ལྟ་རྒྱུག་རྩེད་སྤོ་ལོ་ད་ལྟ་དེ་ཀི་རི་ཀེཊ་ ཊོར་ན་མེན་ཊི་དེ་འདུག་རྩེ་གི་ཡོད། ལྷ་ས་ཀབ་བྱས་བྱས་ཟེར་བ་རེད། ད་དེ་སྔས་མ་ནས་རྩེ་བསྡད་ཀྱི་ཡོད་རེད། རྩེ་ཡ་ད་ཡང་ད་རིང་དམིགས་བསལ་གྱི་ང་ཚོ་འདི་གོ་སྒྲིག་ཡག་པོ་ཅིག་བྱས་བྱས་ནས་ཨ་ནི་རྒྱ་གར་དང་བོད་པའི་གི་རྩེད་འགྲན་པ་ག་ལ་གང་འཚམ་ཅིག་འདི་ནང་ལ་ཡ་འཛུལ་ཞུགས་བྱས་བྱས་ད་ང་ཚོ་མཐུན་སྒྲིལ་ཡོང་ཡ་ཨ་ནི་ཅིག་གཞོན་སྐྱེས་ནང་ལོགས་ལ་ཡ་འཕྲོད་བསྟེན་དང་འབྲེལ་བ་ཡོད་པའི་ཐོག་ནས་ཡང་ཅིག་གི་ལས་གཞི་གལ་ཆེན་པོ་ཞིག་བརྩིས་བསྡད་ཀྱི་ཡོད། ཡང་སྤྱི་ཟླ་5་པའི་ཚེས་8་ཉིན་བཞུགས་སྒར་དུ་ཕེབས་ཡོད་པའི་ཡུ་རོབ་གྲོས་ཚོགས་འཐུས་མིའི་སྐུ་ཚབ་ཚོགས་ཆུང་ནས་བོད་མི་མང་སྤྱི་འཐུས་ལྷན་ཚོགས་སུ་གཟིགས་སྐོར་དུ་ཕེབས་ཡོད་པ་དང་། སྐབས་དེར་སྤྱི་འཐུས་ཚོགས་གཞོན་ཨཅཱརྱ་ཡེ་ཤེས་ཕུན་ཚོགས་མཆོག་ནས་སྤྱི་འཐུས་ལྷན་ཚོགས་ཀྱི་ཚོགས་འདུའི་འགྲོ་ལུགས་དང་བཙན་བྱོལ་བོད་མིའི་མང་གཙོའི་སྐོར་ངོ་སྤྲོད་གནང་ཡོད་འདུག་དེ་ནས་ཁོང་རྣམ་པས་བོད་ཀྱི་དཔེ་མཛོད་ཁང་དང་དེ་བཞིན་བོད་ཀྱི་སྨན་རྩིས་ཁང་བཅས་ལའང་འཚམས་གཟིགས་ཕེབས་ཡོད་པ་རེད། སྤྱི་ཟླ་5་པའི་ཚེས་9་ཉིན་ཡུ་རོབ་གྲོས་ཚོགས་འཐུས་མི་རྣམ་པས་རྡ་སར་ཡོད་པའི་གཞུང་འབྲེལ་མ་ཡིན་པའི་ཚོགས་པ་ཁག་གི་སྐུ་ཚབ་ཚོ་དང་ལྷན་ཚོགས་གནང་ཡོད་པ་དང་། བོད་ཁྱིམ་སློབ་གྲྭར་ཡང་གཟིགས་སྐོར་དུ་ཕེབས་ཡོད་ཅིང་། སྐབས་དེའི་བོད་ཁྱིམ་སློབ་གྲྭའི་ནང་གི་གཟིགས་སྐོར་དང་འབྲེལ་བའི་སྐོར་བོད་ཁྱིམ་སྤྱི་ཁྱབ་འགན་འཛིན་ཐུབ་བསྟན་རྡོ་རྗེ་ལགས་ཀྱིས་ངོ་སྤྲོད་གནང་གསལ་དུ། གཙོ་བོ་ད་དེ་ཐོ་མཱས་མཱན་ཟེར་མཁན་དེ་རེད། ཁོ་རང་ད་དེ་ཕེབས་རྗེས་ཐེངས་ཕལ་ཆེར་གསུམ་པ་ཆགས་བསྡད་ཀྱི་ཡོད་རེད། ད་རེས་གསར་པ་གང་ཡང་མ་རེད། ཡིན་ནའི་གཞན་པ་ཚོ་ད་རེས་གསར་པ་རེད། སྤྱིར་བཏང་ཁོང་ཚོ་དེ་གཟིགས་སྐོར་ལ་ཡ་ང་ཚོས་ཅིག་ཕ་གི་སྔོན་འགྲོའི་གི་འཛིན་གྲྭ་ལ་ཡ་གདན་འདྲེན་ཞུས། དེ་ནས་ཕྲུ་གུ་ཚོ་གི་རོལ་ཆས་ཀྱི་ཕ་གི་ཁང་ལ་ཡ་གདན་འདྲེན་ཞུས། དེ་ནས་དཔེ་མཛོད་ཁང་བྱས། ཨ་ནི་དེ་ནས་ང་ཚོའི་སློབ་གྲྭ་ཆུང་བའི་གི་འཛིན་ཁང་ཁ་ཤས་ལ་འཛིན་གྲྭ་ཚོགས་བསྡད་པ་དེ་ཚོ་ལ་ཡ་ཐུགས་ཞིབ་གནང་སོང་། ཨ་ནི་ད་ག་ནང་བཞིན་གྱི་ཨ་ནི་ཁྱིམ་ཚང་ཁ་ཤས་ཀྱི་གཟིགས་བྱས་བྱས་ཨ་ནི་ང་ཚོའི་གཟིགས་སྐོར་འདི་ཆ་ཚང་གྲུབ་བྱས་ཨ་ནི་དེ་ཉིན་གུང་གསོལ་ཚིགས་འདི་ང་ཚོས་དེ་ཕུལ་ཡིན་པ། གང་ལྟར་དུ་སྡོམ་ལ་བརྒྱབ་ཡིན་ན་ཁོ་རང་ཚོ་དངོས་གནས་ད་ང་ཚོའི་ཅིག་ག་སོ་རེད་ཅིག་འདས་པའི་ལོ་ལྔ་བཅུ་ང་གྲངས་ཅིག་ནང་ལོགས་ལ་ཡ་དངོས་གནས་བྱས་རྗེས་ཆེན་པོ་ཞེ་པོ་བཞག་བཞག་དེ་ནི་དཔེ་མ་སྲིད་པའི་རྗེས་སུ་ཡི་རང་ཡོད་ཟེར་བྱས་གང་ལྟར་ཅིག་ཁོ་རང་ཚོ་ཅིག་ཞེ་པོ་ཅིག་ཐུགས་མཉེས་པོ་བྱུང་སོང་། དཔེ་མ་སྲིད་ཐུགས་ལ་བབ་པོ་བྱུང་སོང་ནའོ། ཡང་ཕྱི་ཟླ་5་པའི་ཚེས་10་ཉིན་རྡ་རམ་ས་ལའི་ཁུལ་དུ་གནས་སྡོད་བྱེད་མཁན་བོད་མི་རྒྱ་གར་གཞུང་གི་སྐྱབས་བཅོལ་ལག་དེབ་མེད་མཁན་ཚོར་སྐྱབས་བཅོལ་ལག་དེབ་བཟོ་གནང་ཡོང་བའི་སྐོར་བོད་མིའི་སྒྲིག་འཛུགས་ནས་འབྲེལ་ཡོད་རྒྱ་གར་གཞུང་གི་སྡེ་ཚན་ལ་ཞུས་ཡོད་པ་ལྟར། བོད་མི་400་བརྒལ་བ་སྐོར་ཞིག་ལ་བཀའ་འཁྲོལ་ཐོན་ཡོད་འདུག་འདིའི་སྐོར་ལ་རྡ་ས་ས་གནས་འགོ་འཛིན་ཟླ་བ་རིན་ཆེན་ལགས་ཀྱིས་འགྲེལ་བརྗོད་གནང་བྱུང་། ཁྱོན་བསྡོམས་བྱས་ཐོ་ཕུལ་བསྡད་པ་འདི་597་ཆགས་བསྡད་ཡོད་རེད། ད་597་ནང་ལོགས་ནས་རྒྱ་གར་མི་དབུས་གཞུང་དང་ད་ག་ནང་བཞིན་མི་ས་གནས་གཞུང་འདི་གས་འདི་གི་ཞིབ་འཇུག་བྱས་པ་དང་ཨ་ནི་མི་བདེ་སྲུང་གི་ཞིབ་འཇུག་བྱས་པ་ད་དེ་ཚོའི་གནད་དོན་གྱི་ཐོག་ནས་ད་ལྟ་RC་མར་ཐོ་ཐོན་བསྡད་པ་འདི་417་ཆགས་བསྡད་ཡོད་བྱས་བྱས་ཁ་གསལ་པོ་བྱས་བྱས་འདུག་ཞུ་ཡ་ཡིན། ཨ་ནི་ད་ལྟ་ད་འདིའི་ནང་ལོགས་ནས་ཁ་སང་ཐོ་597་ཡོད་པའི་ནང་ལོགས་ནས་ད་ངོས་འཛིན་མ་ཐུབ་པ་ཟེར་དགོས་རེད་པ། ད་གཙོ་བོ་གང་ལྟར་འདི་ཁོང་ཚོས་ཞིབ་འཇུག་བྱས་པའི་རྗེས་ལ་ཡང་RC་ཐོའི་ནང་ལོགས་ལ་ཡང་མ་ཚུད་པ་ད་མར་ཕྱིར་འཐེན་བྱས་བྱས་ཁོང་ཚོས་མར་ཕུད་བཞག་པ་འདི་180་ཆགས་བསྡད་ཤག་འདུག་བྱས་བྱས་རེད། ད་དེ་ཡིན་དུས་གཙོ་བོ་ད་ལྟ་རག་བསྡད་ཡ་ཐོ་འདི་417་གྱི་ཐོ་འདི་མར་ཆ་ཚང་ཐོན་བསྡད་ཡོད་རེད། ད་འདི་ང་ཚོ་རིམ་པས་ཀྱི་མར་དོ་བདག་སོ་སོའི་གི་ཁ་པར་ཨང་གྲངས་དང་ཅིག་འབྲེལ་མཐུད་བྱེད་ས་ཚང་མ་ང་ཚོ་དེ་སྔོན་ནས་ཡོད་བསྡད་དུས་དོ་བདག་སོ་སོ་ལ་མར་ང་ཚོས་འབྲེལ་བ་བྱས། ཨ་ནི་ཡང་འདི་བ་ཅིག་སྤྱིར་བཏང་མི་མང་གསལ་བསྒྲགས་བྱེད་དགོས་དེ་འདྲ་ཡོད་ན་ང་ཚོ་ཞུས་བྱས་བྱས། ད་རིམ་པས་ཀྱི་ཨ་ནི་ང་ཚོའི་གི་ས་གནས་འགོ་འཛིན་ལས་ཁུངས་ཀྱི་ཡིག་ཆ་ཕུལ་དགོས་ཡ་ག་རེ་འདུག་པས། བདེ་སྲུང་གི་ཡང་ཡིག་ཆ་མཁོ་སྒྲུབ་ག་རེ་བྱེད་དགོས་ཡ་ག་རེ་འདུག་པས། དོ་བདག་སོ་སོ་ལ་ཡང་ཞིབ་བཤེར་བྱས་པའི་ཐོག་ནས་ཨ་ནི་RC་རིམ་པས་ཀྱི་བཟོ་ཡ་འགོ་བཙུགས་འགྲོ་གི་རེད་ད། ཡང་ཕྱི་ཟླ་5་པའི་ཚེས་11་ཉིན་རྒྱ་གར་གྱི་དབྱིན་ཡིག་གསར་ཤོག་ཊི་རི་བུན་ནང་གནས་ཚུལ་ཐོན་གསལ་ལྟར་ན། རྡ་རམ་ས་ལའི་གྲོང་ཁྱེར་ས་གནས་རམ་ན་གར་དང་ཤམ་ན་གར་དུ་འཐུང་ཆུ་ཡོང་སའི་ཨོབ་དོང་སྐྱོན་ཤོར་གྱིས་དེའི་ནང་ཆུ་བཙོག་པ་ཤོར་ནས་མི་མང་185་ནད་པ་ཆགས་ཡོད་པ་དང་། དེའི་ཁོངས་ནས་55་སློབ་ཕྲུག་ཡིན་པ་བཀོད་འདུག་དེ་ནས་བཞུགས་སྒར་རྡ་རམ་ས་ལར་རྟེན་གཞི་བྱས་པའི་ནང་བསྟན་སྲི་ཞུ་ཁང་གིས་བོད་ཀྱི་སྐད་ཡིག་དང་རིག་གཞུང་ཕྱི་རྒྱལ་མི་རིགས་ལ་སློབ་ཁྲིད་བྱེད་སྟངས་སྐོར་ང་ཚོའི་གསར་འགོད་པ་བློ་བྷེ་ལགས་དངོས་སུ་ཆེད་བཅར་གྱིས་རྒྱུས་ལོན་ཞུས་པའི་གནས་ཚུལ་ཞིག་ལ་གསན་རོགས་གནང་། ད་ལམ་ང་བཞུགས་སྒར་རྡ་རམ་ས་ལ་གི་ཇོ་གི་བ་ར་གི་ལམ་ཁ་ནས་མར་ར་ཙི་གེ་ཟིག་སོང་ན། ཡོངས་གླིང་སློབ་གྲྭ་གི་འོག་ན་ཆགས་ཡོད་པ་གི་ནང་བསྟན་སྲི་ཞུ་ཁང་ང་སོང་ནས་བཅར་འདྲི་དང་རྒྱུས་ལོན་ཟིག་བྱ་རྒྱུ་ཡིན། ནང་བསྟན་སྲི་ཞུ་ཁང་འདིར་འཛིན་ཁང་དུ་འཛམ་གླིང་ཤར་ནུབ་ཀྱི་མི་རིགས་སྣ་ཚོགས་ལ་བོད་ཀྱི་སྐད་ཡིག་སློབ་ཁྲིད་དང་། ཡང་དྲ་རྒྱ་གི་བརྒྱུད་ལམ་གྱི་ཐོག་ནས་བོད་ཀྱི་སྐད་ཡིག་སློབ་ཁྲིད་བྱེད་བཞིན་པ། དེ་བཞིན་ཡང་རྩོམ་སྒྲིག་ཁང་གི་དེབ་ཀྱི་རིགས་དང་རྩོམ་བྲིས་སྣ་ཚོགས་ཕབ་སྒྱུར་བྱེད་བཞིན་པ་དང་མཚུངས་སུ། དཔེ་བསྡུར་ཁང་གིས་བཀའ་འགྱུར་བསྟན་འགྱུར་གྱི་དཔར་མ་མི་འདྲ་བ་ཁག་ཕན་ཚུན་ཞིབ་བསྡུར་གྱིས་མཆན་འགོད་པ་དང་ཡི་གེ་མི་འདྲ་བ་སོགས་འདོན་གྱི་ཡོད་ཅིང་། སྡེ་ཚན་མི་འདྲ་བ་དེ་བཞི་བོ་གི་དམིགས་ཡུལ་ནི་ནུབ་ཕྱོགས་ཀྱི་མི་རིགས་བོད་ཀྱི་ཆོས་དང་རིག་གཞུང་ལ་དོ་སྣང་ཡོད་མཁན་ཚོས་ནང་ཆོས་སློབ་གཉེར་དང་ཉམས་ལེན་གཏིང་ཟབ་ཐུབ་པ་གི་ཆེད་དུ་དང་། བོད་ཀྱི་ནང་ཆོས་ནུབ་ཕྱོགས་ཀྱི་སྐད་ཡིག་གི་ནང་བསྒྱུར་ཐུབ་མཁན་ཚད་ལྡན་ཡོང་ཐུབ་པ་དང་། བསྒྱུར་བྱ་གི་ནང་ཆོས་ཀྱི་ཆ་ནས་ཀྱང་གཞུང་ལུགས་ཁུངས་ཐུབ་དང་དག་མོ་ཡོང་བ་བཅས་ཀྱི་ཆེད་དུ་ཡིན་འདུག་ཅིང་། ནང་བསྟན་སྲི་ཞུ་ཁང་གི་སྤྱིའི་གནས་ཚུལ་གྱི་སྐོར་འགན་འཛིན་ལྷན་ཚོགས་ཀྱི་ཁོངས་མི་རིན་ཆེན་ལགས་ཀྱིས་ང་ལ་ངོ་སྤྲོད་འདི་འདྲ་ཟིག་གནང་གི་འདུག་ད་དེ་འདྲ་བྱེད་དུས་གཙོ་བོ་ད་ལོ་ཙཱ་བ་གསོ་སྐྱོང་བྱེད་ཡ་དེ་དེ་རེད། སློབ་གྲྭ་གཉིས་ཀའི་དམིགས་ཡུལ་གཙོ་བོ་གཅིག་ལོ་ཙཱ་བ་གསོ་སྐྱོང་བྱེད་ཡ་དེ་དམིགས་ཡུལ་གཙོ་བོ་དེ་རེད། ལོ་ཙཱ་བ་གསོ་སྐྱོང་ལབ་ཡ་དེ་འདི་རེད་ཤག་ ད་ལོ་ཙཱ་བ་དེ་ཚོ་ཁོ་རང་ཚོ་གི་མི་རིགས་རང་ཡིན་པ་ཅིག་ཧྥ་རན་སི་ན་ཧྥ་རན་སི་གི་མི་རིགས་ཅིག་ནས་དབྱིན་ཇི་ན་དབྱིན་ཇི་གི་མི་རིགས་རང་གི་ཨ་ནི་ང་ཚོ་གི་བོད་ཀྱི་སྐད་དེ་ཡག་པོ་ཅིག་སྦྱངས་ར། ཨ་ནི་སྐད་དེ་ཡག་པོ་ཅིག་སྦྱངས་ཚར་ནས་རྗེས་ལ་ཨ་ནི་ཁོ་ཚོ་ཡི་གེ་དང་དེ་ཚོ་ཚང་མ་ག་ལ་གང་འཚམ་ཞིག་ཤེས། དེ་འདྲ་ཡིན་དུས་ཙམ་པ་ལ་ད་གོ་བྱང་དེ་འདྲ་ཕར་བསྒྱུར་ཏེ་ཨ་ནི་གདན་ས་ཁག་གི་ད་དགེ་བཤེས་ཁག་དང་དེ་ནས་ཅིག་གྲུབ་མཐའ་སོ་སོ་གི་མཁན་པོ་དང་སློབ་དཔོན་དེ་ཚོ་ལ་བསྟེན་བྱས་ནས་ཨ་ནི་བོད་ཀྱི་ད་ག་ལ་བ་རེད། ནང་པའི་བསྟན་པ་ཟེར་གོ་ན་ཆོག་གི། ནང་པའི་ད་བཀའ་བསྟན་དེ་ཚོ་ཚང་མ་ཕར་ཅིག་སྐད་ཡིག་གཞན་པ་གི་ནང་ཕར་སྤུས་དག་པོ་བསྒྱུར་ཡ་ཅིག་གོ་ར། འོ་དེ་བསྒྱུར་ཡ་གི་དམིགས་ཡུལ་ད་རང་དུ་ཟེར་རེ་བཞིན་ར། ད་ལྟ་འདི་སྐད་ཡིག་འཛིན་གྲྭ་འདི་གི་ནང་ན་སློབ་ཕྲུག་ཨེ་ཤ་ཡ་གི་མི་རིགས་དང་ཨ་ནི་ནུབ་ཕྱོགས་ཀྱི་མི་རིགས་དང་དེ་ནས་ཡང་ཨེ་ཤ་ཡ་གི་བཙུན་མ་དང་དེ་འདྲའི་འདྲ་མི་འདྲ་ཡོད་གི། སྤྱིར་བཏང་གི་སློབ་ཕྲུག་འདྲ་མི་འདྲ་སྣ་ཚོགས་ཟིག་ཡོད་གི། དེ་ནས་སློབ་ཕྲུག་རེ་རེ་ད་བོད་སྐད་ཡག་པོ་བཤད་ཤེས་ནི་གི་བོད་པ་གི་དགེ་རྒན་རེ་རེ་མཉམ་དུ་བསྡད་ནི་གི་ཁོ་ཚོ་གི་སློབ་ཁྲིད་བྱ་སྟངས་གི་རྣམ་པ་དེ་ཧ་ཅང་གི་ཐུན་མོང་མ་ཡིན་པ་མ་འདྲ་བ་ཟིག་རེད། དེ་ནས་ད་ལྟ་ངས་འདི་ནས་ཁོང་རྣམ་པ་ཚོ་གི་གཅིག་སྐད་ཆ་ཅིག་དྲི་དགོས། རྒན་ལགས་ཁྱེད་རང་གི་མཚན་ལ་ག་རེ་ཞུ་གི་ན། ཨོ་ངའི་མིང་ལ་འཇམ་དབྱངས་དབང་འདུས་ཟེར། འཇམ་དབྱངས་དབང་འདུས་ལགས། འཇམ་དབྱངས་དབང་འདུས་ཁྱེད་རང་གི་ནས་འདི་ནས་སློབ་ཁྲིད་བྱེད་སྟངས་དེ་ག་འདྲ་སེ་ཁྲིད་གི་ཡོད་རེད་ཁྱེད་རང་ཚོ། ཨོ་སྤྱིར་བཏང་ད་ང་སྒེར་གཅིག་ལ་ཆ་མཚོན་ན་ད་སྐད་ཡིག་གཉིས་པ་ལ་སློབ་ཁྲིད་བྱེད་དུས་ཙམ་པ་ལ་ཐབས་ལམ་མང་པོ་ཅིག་ཡོད་ར། ཐབས་ལམ་མང་པོ་ཞིག་མེད་པ་ཡིན་ན་དེ་དམིགས་བསལ་ཁྲིད་ཡ་ལ་དཔེ་དཀའ་ལས་ཁག་པོ་འདུག་ཡིན་ནའི་སོང་ད་ང་རང་སྒེར་གཅིག་ལ་ཆ་མཚོན་ན་ཨ་ནི་ཁོང་ཚོ་གི་གནས་ཚད་ལ་ཨ་ནི་ཁོང་ཚོ་དང་པོ་གནས་ཚད་ག་འདྲ་འདུག་དེ་ལ་ལྟ། ཨ་ནི་དེ་ནས་རྗེས་ལ་ཨ་ནི་ང་རང་གི་ཐབས་ཤེས་འདྲ་མིན་བཏང་བྱས་ནས་ཁྲིད་ཡོད་ར། བཀྲ་ཤིས་བདེ་ལེགས། ཁྱེད་རང་བོད་སྐད་ཡག་པོ་བཤད་ཤེས་ཀྱི་ཡོད་རེད་བ། ཁྱེད་རང་ལུང་པ་ག་བ་ནས་ཡིན། ང་ཨ་རི་ནས་ཡིན། ཨ་རི་ནས་རེད་བ། ང་Radio Free Asia་ནས་ཡིན། ཁྱེད་རང་གི་ནས་བོད་སྐད་སྦྱངས་ནས་ལོ་ག་ཚོད་འགྲོ་སོང་། ལོ་གསུམ་འགྲོ་སོང་། ལོ་གསུམ། རེད། ཨ་ནི་ཁྱེད་རང་མཚན་ལ་ག་རེ་ཞུ་གི་ཡོད་རེད། ངའི་མིང་མི་ཤལ་ཡིན། མི་ཤལ། མི་ཤལ། མི་ཤལ་ལགས། ཨ་ནི་ཁྱེད་རང་ག་རེ་བྱས་ནས་བོད་ཡིག་སྦྱངས་ཡིན། ག་རེ་བྱས་ནས། ང་ནང་ཆོས་སློབ་སྦྱོང་བྱེད་ཀྱི་ཡོད། ལོ་ལོ་ལོ་ལོ། ཨ་ནི་ཁྱེད་རང་གི་བསམ་བློ་བཏང་ན་ཨ་ནི་ཁྱེད་རང་གི་བོད་ཡིག་འདི་སྦྱངས་རེད་བ། བོད་སྐད་དེ་སྦྱངས་པ་ལ་བརྟེན་བྱས་ནས་ཨ་ནི་ནང་ཆོས་སློབ་སྦྱོང་བྱེད་ཡ་དང་ནང་ཆོས་ཀྱི་གོ་བ་ལེན་ཡ་ལ་ཨ་ནི་ཕན་པོ་བྱུང་སོང་། ཕན་ཐོགས་བྱུང་སོང་། ཨ་ནི་ཁྱེད་རང་བོད་ཡིག་སྦྱངས་དུས་དཀའ་ངལ་ཆེ་ཤོས་ག་རེ་འཕྲད་སོང་། ཆེ་ལེན་ཇི་ཆེ་ཤོས། ཨ་ནི་འགོ་ཚུགས་པ་ཨ་ནི་ཡི་གེ་སྦྱང་ཡ་གི་དཀའ་ལས་ཁག་པོ་འདུག་ཡིན་ན་ཡང་ད་ལྟ་འདི་རེད། ད་ལྟ་འགྲིག་གི་འདུག་ཨ། རེད་རེད་རེད། ཁྱེད་རང་བསམ་བློ་བཏང་ཡ་ན་བོད་པ་གི་ནི་ཡི་གེ་གི་སྐད་ཅིག་ཡོད་རེད་བ། ཡིག་སྐད་ཅིག་ཡོད་རེད་བ། རེད། ཡིག་སྐད་དེ་དང་ཁ་སྐད་ཡོད་རེད་བ། དེ་གཉིས་ལ་ཁྱད་པར་ཆེན་པོ་འདུག་ཨེ། ཁྱད་པར་ཆེན་པོ། ཁྱད་པར་ཆེན་པོ། Is there any, like, big difference? ཨ་ལེ་ཡི་གེ་དང་། Between the writings and spoken. ཨོ། ཆེན་པོ་འདུག་ཆེན་པོ་འདུག་ཨ་ནི་སྤྱིར་བཏང་གཉིས་ཀ་སློབ་སྦྱོང་བྱེད་དགོས་ཡོད། རེད་རེད་རེད། ལགས་སོ་ལགས་སོ། ཨ་ནི་རིག་འཛིན་རྡོ་ལྷ་ལགས་ཁྱེད་རང་འདི་ནས་ནི་རྩོམ་སྒྲིག་གི་ལས་ཀ་བྱེད་ཀྱི་འདུག་བ། གཙོ་བོ་འདི་གི་ནང་གི་རྩོམ་སྒྲིག་ག་རེ་ག་རེ་རྩོམ་སྒྲིག་བྱེད་ཀྱི་ཡོད་རེད་ཁྱེད་རང་ཚོ་གཙོ་ཆེ་ཤོས་དེ། ད་གཙོ་ཆེ་ཤོས་དེ་ང་ཚོ་འདི་ལ་ལས་ཀ་ད་འདྲ་མི་འདྲ་ཞིག་དེ་འདྲ་བྱེད་བསྡད་ཀྱི་ཡོད་རེད། ད་གཙོ་ཆེ་ཤོས་དེ་ང་ཚོ་དེབ་བཟོ་གི་ཡོད་རེད། བཀའ་སློབ་མར་ཕབ་ཀྱི་ཡོད་རེད། སྒྲ་འཇུག་བྱེད་ཀྱི་ཡོད་རེད། ཨ་ནི་ད་ག་ནང་བཞིན་ག་རེ་ཡོད་རེད་ལབ་ན། དེབ་བཟོ་ཡ་གཅིག་བཀའ་སློབ་ཕབ་ཡ་གཅིག་སྒྲ་འཇུག་བྱེད་ཡ་གཅིག་སྒྲ་འཇུག་ཨ་ནི་ད་ཨེབ་ཟེར་དེ་འདྲ་ད་མཉེན་ཆས་རིགས་འདྲ་མི་འདྲ་བཟོ་བསྡད་ཀྱི་རེད། ཨ་ལས། སྒྲུང་བཟོ་ཡ་འདྲ་བོ་དང་འདི་རིགས་མང་པོ་བཟོ་བསྡད་ཀྱི་རེད། ད་མི་རེ་རེ་རེ་བྱེད་དེ་རེད། དེ་ནི་ཡང་སུ་ཡང་འདི་ལ་དཀའ་ལས་འདྲ་འདྲ་ཕར་རོགས་རམ་བྱེད་དེ་རེད། དེ་རིང་ཁྱེད་རང་ག་རེ་སྐོར་བྱེད་བསྡད་ཡོད་རེད་ནི། ང་གེ་སར་གྱི་སྒྲ་ཕབ་སྟེ། གེ་སར་སྒྲ་ལབ་ད། གེ་སར་ད་གེ་སར་གྱི་སྐོར་ལ་སྒྲ་འཇུག་བྱེད་རྒྱུ་དེ་འདྲ། གླིང་གེ་སར། ལགས་སོ་ལགས་སོ་ལགས་སོ། གླིང་གེ་སར་གྱི་སྐོར་ནི་ཁྱེད་རང་གི་སྒྲ་ཕབ་བསྡད་ཡོད་རེད་ཟེར་མ། རེད་ལ། མི་དེ་འདྲ་གི་མ་གླིང་གེ་སར་གྱི་སྒྲུང་ཁ་ནས་གསུང་བྱ་རྒྱུ་ཡིག་ཐོག་གི་ཕབ་གི་ཡོད་རེད། ཨོ་རེད་རེད་རེད། ཨ་ལ་ལགས་སོ། ཨ་ནི་ཁྱེད་རང་དེ་གི་རྩོམ་རིག་གི་འདི་གི་བརྒྱུད་རིམ་དེ་གི་ནང་ནས་ད་ལྟ་བར་དུ་ལོ་མང་པོ་ཅིག་ཉམས་མྱོང་ཡོད་རེད་བ། དེ་བྱེད་དུས་ཁྱེད་རང་ཉམས་མྱོང་སྟེང་ནས་འདི་གི་ལས་ཀ་འདི་གི་སྒང་ནས་དཀའ་ངལ་ཆེ་ཤོས་འདྲ་བོ་ག་རེ་འཕྲད་གི་འདུག་ད་དེ་ལས་ཀ་དཀའ་ལས་ཚ་ཤོས་དེ་འདི་རེད་ཤག་འདི་ང་གི་ལས་ཀ་བྱེད་བཞིན་པ་དེ་ན་སྒྲ་འཇུག་བྱེད་མཁན་དེ་ཁམས་ནས་རེད་ཤག་ཁམས་རང་ལ་ཡིན་པ་གང་ཞིག་ལ་འབྲོག་པ་གི་སྐད་རེད་ཤག་དེ་ཡིན་དུས་ད་ང་དབུས་གཙང་ཞིག་འདི་སྐད་དེ་མང་པོ་འདུག་དཔེ་དཀའ་ལས་རེད་ཤག་ལགས་སོ་ལགས་སོ། ད་ཕར་ཚུར་གོ་བརྡ་མི་འཕྲོད་ལ་ཁོ་རང་། ལགས་སོ་ལགས་སོ་ལགས་སོ། ངའི་མིང་ལ་པད་མ་མེ་ཏོག་ཟེར་གྱི་ཡོད། པད་མ་མེ་ཏོག་ལགས། ཁྱེད་རང་གི་ནི་འདི་དྲ་ཐོག་གི་འཛིན་གྲྭ་འཚོགས་ཀྱི་ན་ནི་དྲ་ཐོག་ནས་ནུབ་ཕྱོགས་པ་དེ་ཚོ་ལ་བོད་ཀྱི་སྐད་དང་ཡི་གེ་ཁྲིད་ཀྱི་ཡོད་རེད་བ། ལགས། དེ་ག་འདྲ་སེ་ཁྲིད་ཀྱི་ཡོད། དེ་དྲ་ཐོག་དེ་དཔེ་དེ་ང་ཚོའི་བོད་པ་གི་ནི་སློབ་ཁྲིད་ཀྱི་བསམ་བློ་གི་སྒང་ནས་ཡོང་བ་ཡིན་ན་ཁོ་དཔེ་དྲ་ཐོག་ནས་སློབ་ཁྲིད་བྱེད་དེ་གསར་བ་ཞེ་པོ་ཅིག་རེད་བ། དེ་ག་འདྲ་སེ་ཁྱེད་རང་གིས་དེ་ཁྲིད་ཀྱི་ཡོད་ན། ད་ ད་སི་ཀའིབ་ནང་ནས་ཁྲིད་དུས་ཙམ་པ་མིའི་འགྲམ་ལ་ཡོད་པ་དང་ཏོག་ཙམ་མ་འདྲ་བ་ཡོད་རེད། ད་མཚམས་རེ་མཚམས་རེ་དྲ་ལམ་གྱི་དཀའ་ངལ། གློག་དང་ད་དེ་འདྲའི་གི་དཀའ་ངལ་ཡོད་དུས་ཙམ་པ་ཏོག་ཙམ་བར་ཆད་ཤུགས་ཆེ་བ་ཡོད་རེད། ཡིན་པས་ནས་ད་གང་ཟག་དྲ་ལམ་དེ་ཚོ་ཡག་པོ་ཡོད་དེ་འདྲའི་བྱས་པ་ཡིན་ན་ཕར་ཚུར་ད་གདོང་དང་གདོང་སྟོན་བྱས་ནས་སྐད་ཆ་བཤད་ཐུབ་ཡ་ཡོད་རེད། ད་དེ་སྐད་ཆ་བཤད་ཡོང་དུས་ཙམ་པ་ང་ཚོ་གི་ད་ལག་བརྡ་སྟོན་དགོས་ཡོད་ན་འདྲ། རི་མོ་སྟོན་དགོས་བྲིས་བྱས་སྟོན་དགོས་ཡོད་ན་འདྲ། ཡར་ལངས་བྱས་འཁྲབ་དགོས་ཡོད་ན་འདྲ། གང་ལྟར་དེ་འདྲའི་བྱས་བྱས་ནས་ང་ཚོ་སློབ་ཚན་ཁྲིད་ཡོད་རེད། ཨ་ནི་སློབ་ཚན་ཁྲིད་སྟངས་དེ་ཡང་ད་བོད་སྐད་རང་གི་ཐོག་ནས་བོད་སྐད་ད་བོད་ཡིག་དང་བོད་སྐད་ཁྲིད་པ་མ་གཏོགས་ཨ་ནི་སྐད་ཡིག་གཞན་པ་བེད་སྤྱོད་བཏང་བྱས་ནས་སྐད་ཡིག་གཞན་པའི་གི་ལམ་ནས་ཨ་ནི་བོད་ཡིག་ཁྲིད་ཀྱི་ཡོད་མ་རེད། བོད་ཡིག་དང་བོད་སྐད་ཁྲིད་ཀྱི་ཡོད་མ་རེད། འོ་འདི་བྱེད་དུས་ཙམ་པ་ད་ཁྲིད་སྟངས་ཀྱི་རིམ་པ་འདྲ་བོ་དེ་འདྲའི་འདྲ་བོ་ཅིག་རེད། ཁྱེད་རང་ནས་དྲི་ཡ་ཅིག་ལ་ཁྱེད་རང་ཚོ་འདི་དཔེ་བསྡུར་གྱི་ནང་ལས་ཀ་བྱེད་མཁན་མང་པོ་ཅིག་འདུག་བ། སྤྱིར་བཏང་གི་ཡོད། དེའི་གི་དེ་ཚོ་ཚང་མ་གི་ལས་ཀ་གཙོ་ཆེ་ཤོས་དེ་ག་རེ་བྱེད་ཀྱི་ཡོད་རེད། ད་ལས་ཀ་གཙོ་ཆེ་བ་ད་དཔེ་བསྡུར་བྱ་དགོས་ར། དཔེ་བསྡུར་ལབ་ན་ག་འདྲ། དཔེ་བསྡུར་ཡག་པ་ད་འདི་པར་མ་མ་འདྲ་མང་པོ་ཟིག་ཡོད་ར། འདི་དཔེར་བརྗོད་ང་ཚོ་བསྟན་འགྱུར་འདྲ་བོ་ན་པར་མ་མ་འདྲ་བ་ཟིག་20་འདྲ་བ་ཟིག་འདུག་མ་བརྒྱད་འདྲ་བ་ཟིག་འདུག་བཀའ་འགྱུར་འདྲ་བོ་ན་20་མ་ཟིག་ག་ད་དེ་མ་འདྲ་ས་མ་འདྲ་དཔེར་བརྗོད་ཇོ་ནང་ན་སྡེ་དགེ་ན། དེ་ཤོད་འདྲ་འདྲ་མ་འདྲ་ཟིག་ག་རེད། ད་དེ་ནང་གི་ཁོ་ཚོ་ཨ་མ་མི་ཐེ་མི་ཐེ་ད་བོད་རང་འདི་ར། ཁྱེད་ཐེངས་གོ་མ་དེ་མཚམས་མཚམས་ཅིག་ཡང་ཡི་གེ་མ་འདྲ་ཁ་རང་པར་ལོག་ན་ཆད་དེ་ཁྱེར་མ་འདྲ་མ་འདྲ་མང་པོ་ཟིག་ཡོད་ར། ད་ང་ཚོས་གཞི་རིམ་གང་ཆུ་བོ་འདི་སྡེ་དགེ་པར་མ་འདི་གཞི་བཅུན་ད་དཔེ་བསྡུར་བྱ་དགོས་རང་ཟིན། ནང་བསྟན་སྲི་ཞུ་ཁང་ནི་ཐོག་མར་ནང་ཆོས་ལ་དད་པ་བྱེད་མཁན་གྱི་ཧྥ་རན་སི་གི་མི་རིགས་ཡིན་པ་ངག་དབང་འཕྲིན་ལས་ལགས་ཀྱིས་ཡུ་རོབ་ཧྥ་རན་སི་གི་རྒྱལ་ཁབ་ཀྱི་ནང་བཙུགས་ཏེ། ནང་པའི་བསྟན་པ་འཛིན་སྐྱོང་སྤེལ་གསུམ་དང་གཙོ་བོ་བོད་སྐད་ཀྱི་ནང་ཡོད་པ་གི་ནང་པའི་གསུང་རབ་ཁག་ནུབ་ཕྱོགས་ཀྱི་སྐད་ཡིག་ཁག་གི་ནང་ཚད་ཐུབ་ཟིག་བསྒྱུར་ཐུབ་པ་གི་ཆེད་དུ་འབད་བརྩོན་གནང་ཡོད་པ་དང་། སྤྱི་ལོ་2011་གི་ལོ་ནས་བཙན་བྱོལ་བོད་མིའི་ལྟེ་གནས་རྒྱ་གར་རྡ་རམ་ས་ལ་ཁུལ་དུ་གནས་སྤོས་ཀྱིས་རྒྱ་གར་གཞུང་ལ་ཁྲིམས་མཐུན་དེབ་སྐྱེལ་དང་། འབྲེལ་ཡོད་སྒྲ་བསྒྱུར་སློབ་གྲྭ་དང་དྲ་ཐོག་གི་འཛིན་གྲྭ། དཔེ་བསྡུར་དང་ཞིབ་འཇུག་རྩོམ་སྒྲིག་ཁང་བཅས་ནས་བོད་ཀྱི་སྐད་ཡིག་དང་ནང་ཆོས་ཀྱི་སྐོར་ནུབ་ཕྱོགས་པ་ཚོར་སློབ་ཁྲིད་ཀྱི་མཐུན་འགྱུར་རོགས་རམ་གང་ཐུབ་གནང་གི་ཡོད་པ་རེད་འདུག། ལོ་པཎ་ལགས་ཐུགས་རྗེ་གནང་། ཡང་བོད་ཀྱི་བདེ་རྩ་ཚོགས་པ་ནས་རྡ་རམ་ས་ལའི་ཁུལ་གྱི་བོད་མི་རྒན་འཁོགས་རྣམས་ལ་སྨན་བཅོས་སོགས་ཀྱི་རོགས་སྐྱོར་བྱེད་སྟངས་སྐོར་ང་ཚོའི་གསར་འགོད་པ་སངས་རྒྱས་རྡོ་རྗེ་ལགས་དངོས་སུ་ཆེད་བཅར་གྱིས་རྒྱུས་ལོན་ཞུས་པའི་གནས་ཚུལ་ཞིག་ལ་གསན་རོགས་གནང་། དེ་རིང་ངའི་རླུང་འཕྲིན་གསན་མཁན་རྣམ་པ་ཚོ་ལ་ཡང་རྡ་རམ་ས་ལ་ཡོད་པའི་བོད་ཀྱི་བདེ་རྩ་ཚོགས་པ། Tibet Charity ཡིས་སྤྱི་ཚོགས་ཞབས་ཞུ་ཡི་ལས་དོན་མང་པོ་ཅིག་གནང་གི་ཡོད་པའི་ནང་ནས། དབྱིན་སྐད་ནང་ལ་ཡང་ཧོམ་ནར་སིང་ལབ་ཟེར་བ། བུད་མེད་རྒན་འཁོགས་ཕྱི་ལོགས་ལ་འགྲོ་སྐྱོད་མི་ཐུབ་མཁན་དང་ཁོ་རང་ཚོ་ལ་ཡང་ལྟ་རྟོག་བྱེད་མི་མེད་མཁན་དེ་ཚོ་ལ་ཡང་བོད་ཀྱི་བདེ་རྩ་ཚོགས་པ་གི་སྨན་ཞབས་ཚོ་ཁོ་རང་ཚོ་གི་ནང་ལ་ཕར་འགྲོ་ནས་ཁོང་ཚོ་ལ་སྨན་བཅོས་རོགས་རམ་དེ་འདྲ་གནང་གི་ཡོད་པའི་སྐོར་ངོ་སྤྲོད་ཞུ་གི་ཡིན། ཐོག་མ་དེ་རྡ་རམ་ས་ལ་བོད་ཀྱི་བདེ་རྩ་ཚོགས་པ་གི་འགན་འཛིན་ཚེ་རིང་དོན་གྲུབ་ལགས་ལ་ཧོམ་ནར་སིང་གི་ལས་གཞི་དེའི་སྐོར་ཞིབ་ཕྲ་གནས་ཚུལ་བཅར་འདྲི་ཞུ་གི་ཡིན། རྒན་ཚེ་རིང་དོན་གྲུབ་ལགས་བཀྲ་ཤིས་བདེ་ལེགས། ད་ལྟ་དེ་བོད་ཀྱི་བདེ་རྩ་ཚོགས་པ་གི་ཧོམ་ནར་སིང་གི་ལས་གཞི་ཞིག་འདུག་བ། དེའི་སྐོར་ལ་ངོ་སྤྲོད་ཅིག་གནང་རོགས་བྱེད་དང་། ད་ང་ཚོ་བུ་མོ་ལྔ་དྲུག་ཞིག་ལ་སློབ་སྦྱོང་སྤྲད་ཤི་ད་དེ་ཅིག་རྒན་འཁོགས་ལྟ་སྐྱོང་བྱེད་སྟངས་དང་ད་ནང་བཞིན་གྱི་ཆ་ཅིག་མ་སཱཇ་བཏང་སྟངས་དང་ཅིག་དེ་འདྲས་ཀྱི་ཐོག་ལ་ཡ་དམིགས་བསལ་གྱི་ང་ཚོས་ཀྱི་སྦྱོང་བརྡར་དེ་འདྲས་སྤྲད། ཟླ་བ་དྲུག་ལོ་གཅིག་དེ་འདྲས་སྦྱོང་བརྡར་སྤྲད་རེད་ངས་ཐོག་མ། སྦྱོང་བརྡར་སྤྲད་ཚར་བའི་རྗེས་ལ་ཡ་ནི་ཁོང་ཚོ་ད་ཅིག་རྡ་རམ་ས་ལ་ཡིན་ལ་ཡ། ཅིག་རྒན་འཁོགས་གཅིག་པོ་ལྷག་བསྡད་རྒྱུ་ཅིག་ནང་མི་ལྟ་རྟོག་བྱེད་མཁན་མེད་མཁན་ལྷག་བསྡད་རྒྱུ་དེ་འདྲའི་ག་བ་ག་བ་འདུག་སྔོན་ལ་རྩད་གཅོད་བྱེད། ཁོང་ཚོ་ཕར་ཁོང་ཚོ་ནང་ལ་ཡ་ཕར་ཕྱིན་རྗེས་ཅིག་ཨ་ནི་ཅིག་ནང་གཙང་མ་བཟོ་ཡ་རེད། ཁ་ལག་བཟོ་ཡ་རེད། གཟུགས་པོ་བཀྲུ་ཡ་དང་ཉལ་ཆས་རྒྱག་ཡ་དང་ཡང་མཚམས་མཚམས་ཅིག་སྨན་ཁང་ཁྲིད་དགོས་ན་སྨན་ཁང་ཁྲིད་ཡ་དང་། འདི་ནས་ཡང་མཚམས་མཚམས་ཁོ་ཅིག་ད་ག་ཅིག་ཡང་དུས་ཚོད་རང་བཏང་བྱས་རེད་བ། ཁ་སང་རྒན་འཁོགས་འགའ་ཤས་ད་མང་པོ་ཅིག་སོ་སོ་ངོ་ཤེས་པ་དང་དེ་འདྲ་གང་ཡང་མེད། ཨ་ནི་ནང་ལ་ཡ་གཅིག་པོ་བསྡད་བསྡད་དུས་ཨ་ནི་སྐད་ཆ་བཤད་རོགས་མེད་པ་བྱས་བྱས་འཚེར་པོ་འདྲ་ཞིག་ཡོང་གི་ཡོད་ཟེར་བ། དེ་ཚོ་ལ་ཡ་ང་ཚོ་བུ་མོ་དེ་ཚོ་ཕྱིན་བྱས་ཡང་སྐད་ཆ་ར་བཤད་བྱས་བསྡད་བསྡད་ཡ་དང་དེ་འདྲ་ཅིག་གི་ཡང་ང་ཚོ་དེ་ནི་ཧོམ་ནར་སིང་པྲོ་གྲམ་ཅིག་དེ་འདི་འགྲོ་བསྡད་ཡོད་རེད། ནང་ལ་ཕར་འགྲོ་ནས་སྨན་གཡོག་བྱེད་ས་ཀྱི་རྒན་འཁོགས་ཀྱི་གྲངས་ཀ་འདྲ་བོ་ཞིག་ག་ཚོད་ཅིག་ཆགས་ཡོད་རེད། ད་དེ་གྲངས་ཀ་ད་འདྲ་མི་འདྲ་རེད། ད་ང་ཚོ་ད་ད་ལྟ་འདྲ་བོ་ཆ་བཞག་ན་ཧ་ལམ་15 20་ཡོད་ས་རེད། ཨ་ལས་ད་ལྟ་ཁོ་རོགས་རམ་གནང་བཞིན་པ་འདྲ་བོ་ རེད། ད་ལྟ་ང་ཚོ་འགྲོ་བསྡད་ས་རེད། སྤྱིར་བཏང་ད་ང་ཚོ་འདི་འདྲ་ད་ཅིག་ད་ལྟ་དམིགས་བསལ་གྱི་གྲངས་ཀ་འདི་འདྲ་ཞིག་ད་གང་ཡང་ཡོད་མ་རེད། སང་ཉིན་གནངས་ཉིན་འདུག་བ་ཡང་རྒན་འཁོགས་གཞན་དག་ཅིག་འདུག་བ་ལ་ཡ་གཅིག་པོ་ལྷག་བསྡད་རྒྱུ་དེ་འདྲ་ང་ཚོའི་གི་ཅིག་དོ་སྣང་ང་ཚོའི་གི་ཅིག་ཡང་མིག་འོག་ལ་ཡ་སླེབས་པ་ཡིན་ན་ནི་ཡང་ང་ཚོ་ཡང་ཁོང་ཚོ་ལ་འགྲོ་ཡ་རེད་བ། ཅིག་ཡང་འདུག་བ་ནི་གནས་ཚུལ་འདུག་བ་ཞིག་ལ་ཡ་རྒན་འཁོགས་གཅིག་པོ་འདུག་ཁོ་ལ་ལྟ་མཁན་མི་འདུག་ཟེར་ཅིག་ཡང་ང་ཚོ་ལ་གནས་ཚུལ་དེ་འདྲ་བྱུང་བ་ཡིན་ན་ཁོ་ལ་འགྲོ་ཡ་རེད། ནད་པ་ཉམ་ཐག་དེ་འདྲའི་ཇི་ལྟར་གྱི་རོགས་པ་བྱེད་ས་དེ་གི་བོད་པ་གཅིག་པུ་རེད། ཡང་རྒྱ་གར་དག་གི་གྲོང་གསེབ་དེ་ཚོ་ལ་རོགས་པ་རེ་གནང་དགོས་རེད། པྲོ་གྲམ་དེ་ད་ང་ཚོ་བོད་པ་རང་མ་གཏོགས་རྒྱ་གར་ད་ང་ཚོ་བྱེད་དགོས་མ་རེད། ད་ང་ཚོ་དེ་མང་ཆེ་ད་དེ་ཅིག་ད་རྒན་འཁོགས་ནང་མི་ཁྱོན་ནས་མེད་རྒྱུ་ཉི་མ་མང་མི་ཟུར་པ་འདྲ་བོ་དང་དེ་འདྲ་རེད་པ། ས་ནང་མི་བཅས་མེད་རྒྱུ་དེ་འདྲ། ས་དེ་འདྲའི་གི་ད་གཅིག་པོ་ལྷག་བསྡད་རྒྱུ། དེ་ཚོ་ལ་ང་ཚོས་ད་ཅིག་ཧོམ་ནར་སིང་པྲོ་གྲམ་གྱི་ཐོག་ནས་ནི་རོགས་པ་བྱེད་བསྡད་ཀྱི་ཡོད་རེད། རྒན་གོག་དེ་འདྲ་གཅིག་པོ་ལྷག་བསྡད་ཀྱི་ཡོད་རེད། ང་ཚོ་ཚང་མ་ལོ་གསར་སྐྱིད་པོ་བཏང་ནང་མི་འཛོམས་སྤུན་ཀྱག་འཛོམས་བྱེད་དུས་ཁོང་ཚོ་ནང་ལ་སུ་ཡོང་གི་ཡོད། སུ་གང་ཡོང་གི་ཡོད། ལོ་གསར་རེད་ཟེར་ན་ཁོ་རང་སོ་སོ་མཆོད་མེ་འདྲ་ཞིག་ཕུལ་བྱས་བྱས་ནང་ལ་ཁུ་སིམ་སིམ་གཅིག་པོ་གཅིག་པོ་བསྡད་བསྡད་མ་གཏོགས་ནང་ལ་ཡོང་གི་ཡོད། ད་ངས་ཁ་སང་ད་ལོ་གསུམ་ནས་འགོ་བཙུགས་བྱས་ལོ་གསར་སྐབས་སུ་ཁོང་ཚོ་གཅིག་པོ་བསྡད་བསྡད་མཁན་ཚང་མ་སྐད་བཏང་བྱས་ངས་ཀྱི་དེ་ལ་ཡ་ཁོང་ཚོ་ཐུགས་སྤྲོ་འདྲ་ཞིག་བཏང་གི་ཡོད། ཨ་ནི་གཞས་འདྲ་ཞིག་བཏང་བཅུག་བཅུག་འདུག་བོད་ནས་གཞས་ཁོང་ཚོ་ལབ་ཀྱི་འདུག་ད་གཞས་བཏང་ ཨ་ནི་ཁ་ཉིན་ལོ་གསར་སྐབས་རྒན་གོག་དེ་ཚོ་ཚུར་སྐད་ ཚུར་སྐད་བཏང་སོང་། ཕེབས་བཅུག་ནས་དེ་ལ་ཡ་ལོ་གསར་བཏང་བཅུག་གི་ཡོད་པ། ཨ་ནི་གཞས་བཏང་བཅུག་ཨ་ནི་ཁ་སང་ཉེ་ཆར་རང་ད་ང་ཚོ་ད་ལྟ་རྒན་གོག་མང་པོ་ཅིག་ང་ཚོ་འདུག་བ་ལ་ཡ་ད་རྡ་རམ་ས་ལ་ཕྱི་ལོགས་ལ་ཡ་འགྲོ་མ་མྱོང་མྱོང་། ལོ་མང་པོ་འགྲོ་མ་མྱོང་མཁན་དེ་འདྲ་འདུག་ཨ་རེད་ལགས། ས་དེ་ཚོ་ངས་ཚང་མ་ཚོ་རུག་རུག་བྱས་བྱས་ག་ཚོད་སོ་བའི་མང་གི་ཡ་གནས་མཇལ་ཁྲིད། རེད། དེ་ཀོ་རྒན་གོག་ག་ཚོད་ཙམ་འགྲོ་ཡོད་ན། དངོས་གནས་བྱས་ན་ང་ཚོ་འཆར་གཞི་ནང་ལ་རྒན་གོག་དང་པོ་13་14་ཙམ་འདུག་ད་ཡིན་ན་འགའ་ཤས་ད་དགུང་ལོ་བགྲེས་པོ་བྱས་ཨ་ནི་མོ་ཊའི་ནང་ལ་ཡ་འགྲོ་ཡ་དཀའ་ངལ་བྱེད་ཀྱི་འདུག་ས་ཁོང་ཚོ་ཕྱིན་ཡར་མ་ཕྱིན་ནས་མཐའ་མ་དེ་ལ་ང་ཚོ་རྒན་གོག་བརྒྱད་འདྲ་བོ་བྱས། ད་རྒན་གོག་བརྒྱད་ཚོ་ཕ་མ་ཁྲིད་དུས་འདི་ནང་ལ་གཅིག་གིས་ཚོ་ཕ་མ་1960་ནང་ལ་མ་གཏོགས་མཇལ་མྱོང་མི་འདུག་ཨ་རེད་ལགས། ད་ཁོང་ད་ཧོན་འདྲ་ཞིག་ད་ཅིག་ཚོ་ཕ་མ་འགྱུར་བ་འདི་འདྲའི་ཆེན་པོ་ཕྱིན་ཤག་ཟེར། ད་དེ་རྗེས་ལ་རླུང་འཕྲིན་གསན་མཁན་རྣམ་པ་ཚོ་ལ་ཡང་བོད་ཀྱི་དགེ་རྩ་ཚོགས་པ་གི་ཧོམ་ནར་སི་སྐོར་ཕྱག་ལས་གནང་མཁན་ཅིག་ལ། རྒན་འཁོགས་དེ་ཚོ་ལ་རོགས་རམ་ག་འདྲས་གནང་གི་ཡོད་མེད་སྐོར་བཀའ་འདྲི་ཞུ་གི་ཡིན། རྣམ་པ་ཚོས་རྒན་འཁོགས་དེ་ཚོ་ལ་རོགས་པ་བྱེད་གར་འགྲོ་དུས། གཙོ་བོ་རོགས་པ་ག་རེ་ག་རེ་གནང་དགོས་རེད། ང་རང་མིང་ལ་བསྟན་འཛིན་གཡུ་མཚོ་ལབ་ཡོད། ང་ཚོ་ཊི་བེཊ་ཆེ་རི་ཊི་གི་ངོས་ནས་ར་རྒན་འཁོགས་མང་པོ་ཞིག་ལ་ལྟ་གི་ཡོད་རེད། ཨ་ནི་ང་ཚོ་ནར་སི་ཧོམ་ནར་སི་གི་ཉི་མ་རྟག་པར་ཕར་ལ་སྐོར་ར་རྒྱག་འགྲོ་གི་ཡོད་རེད། རྒན་འཁོགས་ནང་ལ། ཨ་ནི་རྒན་འཁོགས་ལ་ང་ཚོ་ཁྲག་ཤེད་ལྟ་ཡ་ལྟ་གི་ཡོད་རེད། ཨ་ནི་རྒན་འཁོགས་ཁ་ཤས་འདི་ཡོད། ལངས་མ་ཐུབ་པ་བྱས་སྐྱོ་བོ་དེ་འདྲ་སྐྱོ་བོ་དེ་ཚོ་ལ་ང་ཚོ་ཁྲག་ཤེད་ལྟ་དགོས། ཁྲག་ཤེད་ལྟ་ཨ་ནི་མ་སཱ་ཇི་དེ་འདྲ་བྱེད་ཀྱི་ཡོད་ར། རྐང་པ་ཕུ་ཐག་བཏང་ཡ་འདྲ་བྱས་ན་ནི་ཁོང་ཚོ་དགའ་སྣང་བྱེད་ཀྱི་འདུག་འོ་འདྲ་བྱེད་ཀྱི་ཡོད་ར། ཨ་ནི་མ་སཱ་ཇི་བྱེད་དགོས་ཡ་དེ་ཚོ་ལ་ང་ཚོ་ཧབ་ཏ་ནས་ཚར་གཉིས་ཚར་གཉིས་འགྲོ་ཐུབ་པ་བྱེད་ཀྱི་ཡོད་ར། ཁྲག་ཤེད་ལྟ་ཡ་དེ་ཚོ་ད་ཧབ་ཏ་རེ་རེ་ཐེངས་མ་རེ་རེ་ལྟ་ཡོད་ར། རྒན་འཁོགས་དེ་ཚོ་མང་ཆེ་བ་ནང་ལ་སྡོད་སྟངས་དང་གནས་སྟངས་ག་འདྲ་འདྲ་པོ་ཅིག་འདུག་གཅིག་པུ་བསྡད་དེ་ངས་ཁ་ཤས་ང་མཚམས་མཚམས་འགྲོ་ར། ཨ་ནི་རྒན་འཁོགས་ཁ་ཤས་དྲི་མ་སྣོམ་ཐུབ་མི་འདུག་ཁ་ཤས། ཨ་ནི་ཁ་སང་ང་ཚོ་འགྲོ་དུས་ནང་ལོགས་འཛུལ་ལ་གེས་དྲི་མ་གེས་གློད་ནས་བཞག་ཡོད་འདུག་ཁོང་ཚོ་དྲི་མ་ཧ་མ་གོ་ནས། ང་ཚོ་འདི་ཚར་གཅིག་བྱུང་སོང་ར། རྒན་འཁོགས་གཅིག་དྲི་མ་ཁེངས་བསྡད་ཤག་གེས་དྲི་མ། ཨ་ནི་འདི་ཉེན་ཁ་ཞེ་པོ་ཞེ་ན་ཚོ་ཡོད་ར། ཨ་ནི་ང་ཚོས་ལམ་སང་གེས་ཨོཕ་བྱས། ང་དང་ནར་སི་རོགས་པ་བྱས་ར། གེས་དེ་ཚོ་ནས་ག་ནས་བག་བྱས་ནས་ཨ་ནི་སྒེའུ་ཁུང་དེ་ཚོ་དཔེ་དེ་འདྲ་བྱས་ཡིན་པ། འོ་འདི་འདྲ་བྱས་ར། ཕྱག་རོགས་གནང་ས་རྒན་འཁོགས་མང་ཆེ་བ་དགུང་ལོ་ག་ཚོད་འདྲ་བོ་ཅིག་ཆགས་ཀྱི་འདུག་རྒན་དགུང་ལོ་འདི་རེད། མང་ཆེ་གཅིག་པུ་ལྷག་དེ་གི་80་ནང་ག་གི་རེད། 80 ཨེ་བོབ་གི་རྒན་རེད། ད་མཇུག་ཏུ་ངས་རླུང་འཕྲིན་གསན་མཁན་རྣམ་པ་ཚོ་ལ་ཡ། བོད་ཀྱི་བདེ་རྩ་ཚོགས་པ་གིས་རྡ་རམ་ས་ལ་ཁུལ་དུ་ལྟ་རྟོག་གནང་ས་རྒན་འཁོགས་བཅུ་གྲངས་ཤིག་ཡོད་པའི་ནང་ནས། རྡ་རམ་ས་ལ་གཙུག་ལག་ཁང་གི་གཤམ་འོག་ཇོ་གི་ཝ་ར་ལ་གནས་སྡོད་བྱེད་མཁན་རྒན་འཁོགས་ཅིག་ལ། བོད་ཀྱི་བདེ་རྩ་ཚོགས་པ་གིས་རོགས་རམ་ག་འདྲས་གནང་གི་ཡོད་མེད་དང་། ཕན་ཐོགས་ག་འདྲས་ཅིག་ཆགས་ཀྱི་ཡོད་མེད་སྐོར་ལ་བཀའ་འདྲི་ཞུ་གི་ཡིན། སྤོ་བོ་མཚན་ག་རེ་ཡིན་ན། སྐལ་བཟང་ཚུལ་ཁྲིམས། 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 ད་ལོ་ད་དགུང་ལོ་ག་ཚོད་ཕེབས་སོང་། 85། སྤོ་བོ་ད་དགུང་ལོ་ཨོ་ཙི་ཕེབས་འདུག་ཨ་ནི་ཞལ་ལག་བཟོ་ཡ་ད་འདྲའི་སྐུ་ལུས་ཏོག་ཙམ་མི་འདུག་གས། ད་གཟུགས་པོ་ན་ཚ་དང་ལོ་དང་སྐོམ་པའི་ཅིག་མིག་དང་ག་ཅི་དེ་ཨ་ནི་དྲན་ཡ་ཚོར་ཡ་ཞེ་དྲག་མི་འདུག་ཨ་ལས། ད་ལོ་ཡ་འགར་ལི་ས་རེད་པ། དྲན་རྒྱུ་ཚོར་རྒྱུ་ནི་ད་ལྟ་ཅ་ལག་ཡང་ད་རེད་རེད་པ། རྩེ་དགོས་ནི་དེ་ཆ་ཡིན། རྨོ་མོ་དེ་སྤོ་བོ་གི་སྐུ་ཟླ་རེད་པས། རེད་རེད་རེད། ཨ་ལས་རེད། རྨོ་མོ་མཚན་ག་རེ། ཆུང་ཡིན་ལྷ་སྒྲོན་ས། རྨོ་མོ་དགུང་ལོ་ག་ཚོད་ཕེབས་དགོས་རེད། 84རེད། ཨ་ལས་ལས། ང་85རེད། ཨ་ལས་ལགས་སོ། ཨ་ཡ་ད་59་ནས་ཡོང་ཆོག་རེད། ཡིན་ཡང་ང་ཚོ། སྤོ་བོ་ལས་དུས་རྒྱུན་གྱི་ད་ལྟ་དེ་ཊི་བེཊ་ཆེ་རི་ཊི་འདུག་ཨ། ཨོ་འདུག་འདུག་ཁོ་ཚོ་གིས་ཨ་ནི་ཞབས་རོགས་འདྲ་ག་རེ་ག་རེ་གནང་དགོས། ཁོ་ཚོ་དཔེ་རོགས་སྐྱོབ་དཔེ་ཡག་པོ་འདུག་བ་ཁོ་ཚོ། ཨ་ལས་ལགས་སོ། ད་ང་རང་གཉིས་ནས་ལྟ་ཉན་བཅུག་ནས་ད་ལས་ཀ་དེ་ཡོད་མ་རེད། སྔོན་མ་བང་ལ་དེ་ཕྱིན་ཡིན་པ། བང་ལ་དེ་ཕྱིན་དམག་རྒྱག་འདི་ཡོད་རེད། ཨོ། བང་ལ་དེ་ཕྱིན་ནས་ཨ་ནི་ང་སྐེ་རྩ་ཆུད་སོང་ང་། སྐེད་པ། སྐེད་པ་སྐེ་རྩ་ཆུད་ནས་དེ་མེད། དེ་དུས་ན་ཚ་ག་ཡེ་མི་འདུག་ད་དེ་ནས་ཚུར་ཡོང་དམག་སྒར་ཡོང་རེད། དམག་སྒར་ཡོང་གི་དེ་གཞི་ནས་ན་གི་འདུག་དེ། ད་དེ་ནས་སྨན་ཁང་ནས་ཕྱིན་ཡིན་ན་སྨན་ཁང་ནས་རྩ་གི་སྐེད་པའི་རྩ་དེ་ཁོང་ཚོས་སྨན་ཁང་གི་བཙལ་ཆོག་གི་མི་འདུག་བ། ཨ་ལས། ཁྱོད་ན་ཚ་མི་འདུག་ཟེར་གི་འདུག་བ། ང་རང་ནི་ལས་ཀ་དམག་མི་འགྲོ་དགོས་རེད་པ། ལས་ཀ་བྱེད་དགོས་རེད་པ། དཀའ་ངལ་ཞེ་པོ་འདུག་ཨ་ལས། ཨ་ནི་ཡང་བསྐྱར་ཞབས་བརྟན་གཉིས་གསུམ་ཕྱིན་ཡིན་ད་སྨན་ཁང་ནང་ཁྱོད་ན་ཚ་མི་འདུག་ཟེར་དཔེ་ར་ཕལ་ཆེར་མ་སོང་མ་བིན་བཤད་གི་འདུག་དང་པོ་བཤད་གི་འདུག་ཨ་ནི་ཡང་ང་རང་ད་དགོངས་པ་ཞུས་བྱས་ཡིན་ད་ཞུ་བྱེད་ཡ་མི་འདུག་ཨ་ནི་སྒོར་མོ་1000་ཅིག་ཡོད་རེད་ད་ཟླ་བ་ལ། སྒོར་མོ་1400 སུ་གི་སྤྲད་སུ་གནང་དགོས། དམག་མི་གི། ཨ་ལས་ལགས་སོ། ད་དམག་མི་པེན་སིན་ཡོད་རེད་པ། ཁང་གླ་ག་ཚོད་ཕུལ་དགོས་པ་རེད། ཁང་གླ་སྒོར་མོ་2000་རེད། གློག་གི་ད་ག་མ་བརྩིས་པས། ཨ་ལས་ལས། ངས་ད་དེ་ད་ང་རང་གི་ང་རང་གཉིས་ཀྱི་བསམ་པ་རྣམ་དག་བྱས་བསྡད་ཤོད་དུས་མི་ཁང་བདག་གིས་དཔེ་ཡག་པོ་ཞིག་འདུག་ཁང་བདག་རྒྱ་གར་རེད། ཁང་བདག་རྒྱ་གར་རེད། བྱས་ཙང་ཨ་ནི་ད་ཁོ་ན་ཚོ་སྐྱབས་སུ་ཞུས་ཡིན་པ། སྐྱབས་སུ་ཨ་ནི་ཁོ་ན་ཚོ་གི་མི་ད་བར་དུ་ལ་ད་དངོས་གནས་དྲང་གནས་པེ་ཅག་སྤྲད་ཀྱི་ཡོད་རེད། ཨ་ནི་ཟླ་བ་ལོ་ལོ་ལ་ཟ་ཡ་འཐུང་ཡ་གཅིག་གི་སྤྲད་ཀྱི་འདུག་དུག་ལོག་སྤྲད་ཀྱི་འདུག་འོང་། བོད་ཀྱི་བདེ་རྩ་གི། འོང་བདེ་རྩ་གི། ཨ་ལོ་ལོ། དཔེ་ཡག་པོ་སྤྲད་ཀྱི་འདུག་བ། ཐུགས་རྗེ་ཆེ་ཞུ་ཡ་ཡིན་ད་ཟེར་གང་བྱེད། ཁོ་ཚོ་གི་ཡང་ནར་སི་འདུག་བ། ནར་སི་དེ་ཚོ་གི་ནང་ལ་ཕེབས་ཀྱི་ཞབས་རྟག་པ་ཡོང་གི་ཡོད་རེད། ཧ་ད་ཡིན་ཡོང་གི་ཡོད་རེད། ཁྲག་སྤྲད་སེ་སྤྲད་བྱེད་དགོས་རེད། ག་ས་གཅིག་ནས་ལྟ་གི་ཡོད་རེད་ཁོང་ཚོ། སེམས་ནད་ན་ཨ་ལས་ལས། མ་རྩ་བཏང་ཡ་མ་རྩ་བཏང་ཡ། འོ་དེ་འདྲས་ཡང་སྨན་དེ་འདྲས་སྤྲད་ཀྱི་འདུག་བ། ཡང་ག་ན་གི་ག་རེ་ག་རེ་ག་རེ་འདུག་ཡང་དེ་འདྲས་སྨན་དེ་སྤྲད་ཞིག་འདུག་དངོས་གནས་ཡག་ཐག་ཆོད་བྱུང་ཚེ་ད་ཚོགས་ལ་ནས་ཡང་ཡི་གེ་ཡར་བྲིས་སོང་། ག་ལ་བྲིས་སོང་། འདི་མཚོ་པད་མ་ལ། ཨ་ལས་མཚོ་པད་མ་ལ། མཚོ་པད་མ་བྲིས་སོང་། ང་ཚོ་ད་དཔེ་ཡག་པོ་བྱུང་། སྐྱིད་པོ་བྱུང་། ཨ་ལས་རྣམ་པ་གཉིས་ཀ་ཕེབས་ཡིན་པས། ཡིན་ཡིན། ཨ་ལས་ལས། ད་དཔེ་ཡག་པོ་བྱུང་། ཐུགས་རྗེ་ཆེ་ཞུ་ཡ་ཡིན། གང་ཅི་སྦྱིན་བདག་མཚོ་པད་མ་ཉི་མ་ག་ཚོད་བཞུགས་ཡིན། ཞག་པོ་གཅིག་ཞག་པོ་གཅིག་ཞག་པོ་གཅིག་དེ། འགྲོ་སོང་གང་ག་ལོ་དེ། འགྲོ་སོང་ཁོང་ཚོ་རེད། ཁོང་ཚོ་རེད། དགེ་རྩ་རེད། ད་ང་ཚོ་ད་ཁ་སྐད་མེད་ལ་ཟ་ཡག་འཐུང་ཡག་ད་འགྲོ་སོང་གང་ག་སོ་སོ་གི་ག་རེ་ཟ་གི་ཡིན་པ་ག་རེ་འཐུང་གི་ཡིན་སོ་སོ་འདོད་པ་གང་ཡིན་ཟེར་ནས་དངོས་གནས་སྤྲད་ཀྱི་འདུག་ཨ་ལས་སྐྱིད་པོ་བྱུང་ཟེར། སྐྱིད་ཐག་ཆོད་ཡ། ཨ་ལས་ལོ། ཡ་ཐག་ཆོད་ཡིན། ཐུགས་རྗེ་ཆེ་ཞུ་ཡ་ཡིན། ད་གང་ཅི། ཚང་ཚོ་བོད་ཀྱི་བདེ་རྩ་གི་ཡང་ལོ་གསར་འདི་སྐབས་སུ་ཡང་རྒན་རྒོན་དེ་ཚོ་སྐད་བཏང་བྱས་ཡང་ཁོ་ཚོ་གིས་འདི་ལོ་གསར་བཏང་དགོས། དེ་འདྲ་ཟླ་ཉིན་ཡི་གེ་ང་ཚོ་མཉམ་པོ་ཡི་གེ་ཟླ་ཉིན་བསྡད་ཡིན་པ། ཡི་གེ་རྩེད་མོ་འདྲ་རྩེ་ཨང་རྩེད་མོ་འདྲ་རྩེ་ཅིག་བྱས་ཁ་ལག་ད་གང་ག་འདུག་ག་དེ་དེ། ལོ་གསར་སྐབས་སུ། ལོ་གསར་ཞིག་དེ་རེད། ད་ལོ་ཡང་ད་དེ་འདྲས་བྱེད་ཀྱི་མི་འདུག་ད་ཡི་གེ་གནས་སྐོར་འགྲོ་ན་ཡག་པོ་ཡོང་ས་རེད་ཟེར། ཁྲིད་གནས་སྐོར་དེ་ཁྲིད་རེད་པ། ཡི་གེ་མཚོ་པད་མ། མཚོ་པད་མ། མཚོ་པད་མ། དེ་དཔེ་ཡག་པོ་འདུག་དེ་གནས་སྐོར་དེ། གནས་མཇལ་ཡ་བྱས། གོས་ཡ་ཡང་པོ་བྱས། ཨ་ནི་ད་འགྲོ་སོང་དེ་འཆམ་པོ་ཡོད་རེད། དེ་ཡིན་ན་སྐྱིད་པོ་ཡག་པོ་དཔེ་ཡག་པོ་བྱུང་སོང་། ཐུགས་རྗེ་ཆེ་ཞུ་ཡ་ཡིན། ཅིག་ག་ས་ཅི་ཐད་ནས་ཆ་རྐྱེན་དགོས་ཀྱི་འདུག་བ། ཁག་པོ་ཁག་པོ་རུ་ཡོང་གི་འདུག་ཡིན་ད་ལོ་དཔེ་ཡག་པོ་ཅིག་བྱུང་། ད་ལྟ་རླུང་འཕྲིན་གསན་མཁན་རྣམ་པ་ཚོ་ལ་ཡང་རྡ་རམ་ས་ལ་ཁུལ་དགེ་རྩ་ཚོགས་པ་གིས་རྡ་རམ་ས་ལ་ཁུལ་གྱི་བོད་མི་རྒན་འཁོགས་ལྟ་རྟོག་བྱེད་མི་མེད་མཁན་དེ་ཚོ་ལ་ཡང་རོགས་རམ་ག་འདྲས་གནང་གི་ཡོད་མེད་སྐོར་ལ་ངོ་སྤྲོད་རོབ་ཙམ་ཞུས་ཟིན་པ་ཡིན། རྡ་རམ་ས་ལ་ཡོད་པའི་བོད་ཀྱི་དགེ་རྩ་ཚོགས་པ་འདི་ཕྱི་ལོ་2004་ལོ་འབའ་ལ་ཁ་རིན་པོ་ཆེ་མཆོག་གིས་གསར་འཛུགས་གནང་བ་ཞིག་ཡིན་པ་རེད། སངས་རྒྱས་རྡོ་རྗེ་ལགས་ཐུགས་རྗེ་གནང་། དེང་སང་རྡ་རམ་ས་ལར་གནམ་གཤིས་ཡག་པོ་ཡོད་སྟབས་རྡ་རམ་ས་ལར་ཡོད་པའི་ཚོགས་པ་ཁག་གི་ཚོགས་མི་དང་དེ་བཞིན་བོད་མིའི་སྒྲིག་འཛུགས་ཀྱི་ལས་བྱེད་ཁག་རེས་གཟའ་སྤེན་པ་དང་ཉི་མ་གཉིས་ལ་སྤྲོ་སྐྱིད་གཏོང་མཁན་མང་པོ་འདུག་གཟའ་འཁོར་འདིའི་རྡ་རམ་ས་ལའི་ཉིན་དེབ་ཀྱི་ལས་རིམ་རྒྱང་སྲིང་ཞུས་ཚར། ང་ཚོའི་ལས་རིམ་གསན་པར་ཐུགས་རྗེ་ཆེ། དེ་ནས་ང་ཚོའི་ལེ་ཚན་མཐའ་མ་དེ་སྙན་སྒྲོན་ཞུ་རྒྱུར། བོད་ཀྱི་རོལ་དབྱངས་ཀྱི་ལེ་ཚན་དེ་སྐལ་བཟང་ལྷ་མོ་ལགས་ཀྱིས་སྙན་སྒྲོན་ཞུས་གནང་གི་རེད། སྔོན་འདི་ག་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་གྱིས་བོད་ཀྱི་རོལ་དབྱངས་ལེ་ཚན་གོ་སྒྲིག་ཞུ་མཁན་གུས་མོ་སྐལ་བཟང་ལྷ་མོས་རྒྱ་ཆེའི་རོལ་དབྱངས་ལ་མཉེས་པ་ཚོ་སྐུ་ཁམས་བཟང་པོ་ཡོང་བའི་མཛའ་བརྩེའི་འཚམས་འདྲི་ཞུ་རྒྱུ་དང་ཆབས་ཅིག་དེ་རིང་ང་ཚོའི་གཟའ་མཇུག་གི་རོལ་དབྱངས་ཀྱི་ལེ་ཚན་འདིའི་ནང་གུས་མོས་ལྷན་རྒྱས་ཚོ་བོད་ནང་དུ་བཞུགས་ཡོད་པའི་ཨ་ནུ་ལགས་ཞུ་བ་ནས་གཞས་ཚིག་རྩོམ་སྒྲིག་གནང་བ་དང་། བསྟན་འཛིན་དཔལ་ནོར་ལགས་ཞུ་བ་ནས་གཞས་གདངས་རྩོམ་སྒྲིག་གནང་བའི་གསུང་གཞས། ཆོས་གྲོགས་ཞུ་བ་འདི་བཙན་བྱོལ་གྱི་སྤྱི་ཚོགས་ནང་བཞུགས་ཡོད་པའི་བསྟན་འཛིན་དོན་གསལ་ལགས་དང་ཆོས་གྲགས་ལགས་རྣམ་གཉིས་ནས་བཏང་གནང་བ་བཅས་དེ་རིང་འདིར་འདེམས་སྒྲུག་ཞུས་རྗེས་ལྷན་རྒྱས་ཚོའི་སྙན་ལམ་དུ་འབུལ་རྒྱུ་ཡིན་པས་ཚང་མ་ཐུགས་མཉེས་པོ་ཡོང་བའི་རེ་བ་ཞུ་གི་ཡིན། དྲུག་པའི་ཚེས་པ་4་ལ་བསང་ཞིག་བཏང་བར་ཕྱིན་པས་རྒན་པོའི་དབུ་རྩེའི་སྟེང་ནས་ཆོས་གྲོགས་རྙིང་པ་མཇལ་བྱུང་། ན་ནིང་བུམ་པ་རི་ལ་མཇལ་ཡང་བཀའ་མོལ་མ་བྱུང་། ད་ལོ་རྒན་པོའི་དབུ་རྩེར་མཇལ་ཡང་བསམ་པ་མ་བྱུང་། དྲུག་པའི་ཚེས་པ་4་ལ་བསང་ཞིག་བཏང་བར་ཕྱིན་པས་དབུ་རྩེ་མོ་པའི་དཀྱིལ་ནས་ཆོས་གྲོགས་རྙིང་པ་མཇལ་བྱུང་། དབུ་རྩེ་མོ་པའི་དཀྱིལ་ནས་ཆོས་གྲོགས་རྙིང་པ་མཇལ་བྱུང་། ན་ནིང་བུམ་ ཡ་རབས་ཐུགས་གཤིས་བཟང་བའི་ཆོས་གྲོགས་འཛིན་ལྡན་ལྷ་མོ། ཁྱེད་རང་མཇལ་བ་ཙམ་གྱིས་བདག་སེམས་ལྷོད་ལ་བབས་སོང་། ཚེས་བཟང་འདི་ལ་མཇལ་བ་ལས་འཕྲོ་ཡོད་པའི་རྟགས་རེད། དམ་ཚིག་གཙང་མར་བཞུགས་དང་། ཡང་ནས་ཡང་དུ་མཇལ་ཡོང་། ཡ་རབས་ཐུགས་གཤིས་བཟང་བའི་ཆོས་གྲོགས་འཛིན་ལྡན་ལྷ་མོ། ཁྱེད་རང་མཇལ་བ་ཙམ་གྱིས་བདག་སེམས་ལྷོད་ལ་བབས་སོང་། ཁྱེད་རང་མཇལ་བ་ཙམ་གྱིས་བདག་སེམས་ལྷོད་ལ་བབས་སོང་། ཚེས་བཟང་འདི་ལ་མཇལ་བ་ལས་འཕྲོ་ཡོད་པའི་རྟགས་རེད། དམ་ཚིག་གཙང་མ་བཞུགས་དང་། ཡང་ནས་ཡང་དུ་མཇལ་ཡོང་། དམ་ཚིག་གཙང་མ་བཞུགས་དང་། ཡང་ནས་ཡང་དུ་མཇལ་ཡོང་། ཚེས་བཟང་འདི་ལ་མཇལ་བ་ལས་འཕྲོ་ཡོད་པའི་རྟགས་རེད། དམ་ཚིག་གཙང་མ་བཞུགས་དང་། ཡང་ནས་ཡང་དུ་མཇལ་ཡོང་། དམ་ཚིག་གཙང་མ་བཞུགས་དང་། ཡང་ནས་ཡང་དུ་མཇལ་ཡོང་། དམ་ཚིག་གཙང་མ་བཞུགས་དང་། ཡང་ནས་ཡང་དུ་མཇལ་ཡོང་། ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་གྱི་ཐེངས་འདིའི་ལས་རིམ་དེ་ཆ་ཚང་སྙན་སྒྲོན་ཞུས་ཟིན་པ་ཡིན། རྣམ་པ་ཚོས་ང་ཚོའི་ལེ་ཚན་འདི་གསན་རྒྱུར་དུས་ཚོད་བཏོན་གནང་བར་ཐུགས་རྗེ་ཆེ་ཞུ་གི་ཡོད། This is Radio Free Asia, Vietnamese service.